སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་འདི་ག་གཙུག་ལག་སློབ་ཁང་གི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་མཆོག་ནས་ཕེབས་བསུའི་གསུང་བཤད་གནང་རྒྱུ། མཆོག་ཏུ་བཀུར་འོས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དང་། འདི་ག་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་རྣམ་པ། ལས་བྱེད་པ་རྣམ་པ། ད་ནང་བཞིན་ཨ་ནི་སློབ་གཉེར་བ་སེར་སྐྱ་ཕོ་མོ་ཡོངས་ལ་ཡ། ད་ད་རིང་དེ་རྐྱེན་ལ་དེ་ཞུ་གནང་ཞུ། ད་རིང་དེ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་ཁ་སང་རིན་པོ་ཆེ་བཀའ་གནང་བ་ནང་བཞིན་ཨ་ནི་དེ་ད་ལྟ་ག་རེ་ཞུ་དགོས་རེད་པས་ནི་ཚོགས་འདུ་ཅིག་ཡོད་རེད། དེ་དགའ་ལྡན་ཕོ་བྲང་དང་གཙུག་ལག་སློབ་གཉེར་ཁང་ཟུང་འབྲེལ་གྱི་ཐོག་ནས་གོང་ས་མཆོག་གིས་ད་བར་ལམ་གཅིག་ནས་རྒྱ་གར་རྒྱལ་ཡོངས་ནང་ལ་ཡ་གཅིག་གི་ད་རྒྱ་གར་གཞོན་སྐྱེས་ཚོ་ཨ་ནི་གནའ་བོའི་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ཨ་ནི་ལྷག་པར་དུ་ཡང་ལྟ་གྲུབ་དང་ཨ་ནི་སེམས་ཁམས་རིག་པ་ཨ་ནི་གཅིག་ཚད་མ་རིག་པའི་སྐོར་དེ་གའི་དང་གཏན་ཚིགས་རིག་པ་དང་ཚད་མ་རིག་པའི་སྐོར་དེ་གའི་དེ་ལ་ཡ་ཨ་ནི་གཅིག་གི་འདི་བྱེད་དགོས་འདུག་ཟེར། ཨ་ནི་ཤེས་རྟོགས་བྱེད་དགོས་འདུག་ཨ་ནི་གཅིག་གི་དེང་རབས་རྐྱང་རྐྱང་གི་ཆེད་ལ་ཡ་འགྲོ་གི་བསྡད་པ་ཡིན་ན་དེ་གནའ་བོའི་རིག་གཞུང་ཟབ་མོ་ཞེ་པོ་ཡོད་བསྡད་པ་དེ་གའི་དེ་ཨ་ནི་ཁོ་ཅིག་ག་རེ་ཟེར་ནས་འདི་དང་རྒྱུས་མེད་དང་དེ་གི་བེད་སྤྱོད་དང་དེ་གོ་སྐབས་དེ་གའི་དེ་མ་རག་པའི་གནས་ཚུལ་བྱུང་གི་འདུག་ཟེར་འདུག་ཡང་སེ་བཀའ་གནང་བ་བྱས་འདུག་ཟེར་རེད། ཨ་ནི་འདི་ནས་རིམ་པས་འདིའི་ཐོག་ལ་ཡ་གཅིག་གི་ལས་ཀ་བྱེད་དགོས་འདུག་ཟེར་ནས་བཀའ་ཕེབས་པ་ནང་བཞིན་ང་ཚོ་ཁ་སང་ཚོགས་འདུ་དང་པོ་དེ་ཟླ་ཉིན་ཡི་གེ་དགའ་ལྡན་ཕོ་བྲང་ལ་ཡ་ད་སྤྱི་ཡོངས་ཀྱི་ང་ཚོའི་དགོངས་པ་བཞེས་ཡ་ཐོག་ལ་ཡ་གཅིག་དེ་རུ་ཚོགས་འདུ་ཅིག་གནང་བ་རེད། དེ་ནས་ད་ཁ་སང་དངོས་སུ་ལག་བསྟར་བྱེད་ཡ་གི་ཆ་ནས་ཚོགས་འདུ་དང་པོ་དེ་ལྡི་ལི་ནང་ལ་ཡ་ལྡི་ལི་ལ་ཚུགས་གནང་བ་རེད། ད་རིང་གཉིས་པ་དེ་ད་དེ་ཡ་གཞི་རིམ་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་ཨ་ནི་རྒྱ་གར་གནའ་བོའི་སྲོལ་རྒྱུན་གྱི་རིག་གཞུང་དང་འབྲེལ་བའི་ལྟ་གྲུབ་དང་སེམས་ཁམས་རིག་པ། ཚད་མ་རིག་པ། གཏན་ཚིགས་རིག་པ། ད་དེ་གའི་དེ་རིམ་པས་རིམ་པས་བྱས་ནས་ག་འདྲས་ཅིག་ཨ་ནི་སློབ་གྲྭའི་ཅིག་གི་གཞོན་སྐྱེས་ཚོའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད་པ་ནི་རྒྱུས་མངའ་ཡོང་ཡའི་དོན་དག་ལ་ཡ་ལས་ཀ་བྱེད་དགོས་ཀྱི་འདུག་བྱས་ནས་བཀའ་དེ་དེའི་ཐོག་ལ་ཡ་ད་ང་ཚོའི་སློབ་ཚན་དང་དེ་རུ་ཅིག་བཟོ་བསྡད་ཀྱི་ཡོད་རེད། དེ་ཙང་ད་རེས་འདིའི་ཚོགས་འདུ་ད་སྟབས་བསྟུན་ནས་རིན་པོ་ཆེ་འདིར་ཆིབས་བསྒྱུར་གནང་བ་རེད། ཨ་ནི་གཅིག་གི་ད་ད་རིང་འདིའི་ཆིབས་བསྒྱུར་དང་འབྲེལ་ནས་རྩ་བའི་རིན་པོ་ཆེ་གི་ངོ་སྤྲོད་དེ་ཅི་ད་ནི་ཞུ་དགོས་ཡ་ཁོ་རང་ཡོད་མ་རེད། སྤྱིར་བཏང་བོད་མིའི་སྤྱི་ཚོགས་ཁོ་རང་ནང་འདྲ་ལྷག་དོན་དུ་གཙུག་ལག་སློབ་གཉེར་ཁང་འདི་རུ་ཆ་བཞག་པ་ཡིན་ན་ད་ང་ཚོའི་མེས་པོ་དམ་པ་པའི་དངོས་གནས་དྲང་གནས་ཅིག་གི་གལ་ཆེན་པོ་ཞེ་པོ་ཅིག་དེ་གཞི་རྩ་བཙུགས་པ་གནང་བའི་ཨ་ནི་གླིང་བཙུགས་པ་གནང་ཨ་ནི་གང་ག་ལོ་པའི་ཕྲ་བཙུགས་པ་གནང་གནང་མཁན་རིན་པོ་ཆེ་ཆགས་བསྡད་ཡོད་རེད། ཨ་ནི་སྐུ་ཚེ་ཧྲིལ་པོའི་ནང་ལ་ཡ་ད་མི་ལོ་30་ཐམ་པ་དེ་ཡ་གཏོང་གནང་བྱས་འདི་འདྲའི་བཀའ་དྲིན་བསྐྱངས་བཞག་པ་ཅིག་རེད། དེ་འདྲའི་དུས། ད་རིང་རིན་པོ་ཆེ་འདིར་ཆིབས་བསྒྱུར་གནང་བའི་སྐབས་དང་བསྟུན་བྱས་ནས་ད་བར་ལམ་ཅིག་ནས་རིན་པོ་ཆེ་མ་གིའི་ག་རེ་ཞུ་དགོས་རེད་པ་ནི་ལྷོ་ཕྱོགས་ཁག་ལ་ཡ་ཨ་ནི་ཅིག་གི་རྩ་བ་ཤེས་རབ་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་དང་ཨ་ནི་ཚིག་གསལ་གྱི་ཐོག་ལ་ཡ་ཨ་ནི་བཀའ་ཁྲིད་གནང་བའི་གནང་བཞིན་པ་བྱས་འདུག་ས་རེད། བྱས་ཙང་འདིའི་གོ་སྐབས་དེ་དང་བཟུང་བྱས་ནས་ང་ཚོ་དེ་གཙུག་ལག་སློབ་གཉེར་ཁང་འདིའི་ནང་ལ་ཡ་ད་ཆིབས་བསྒྱུར་སྐབས་ལ་ཡ་ཨ་ནི་དེའི་གི་ཨ་ནི་ཅིག་གི་དཀའ་གནད་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་ཅིག་གི་ག་རེ་ཞུ་དགོས་རེད་པ་ནི། ཨ་ནི་འགྲེལ་པ་འདི་ཉིད་ཀྱི་ད་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ཅིག་གི་དགོངས་པ་ཨ་ནི་ཐུན་མོང་མ་ཡིན་པའི་འགྲེལ་ཚུལ་སྐོར་ལས་བརྩམས་པའི་ཨ་ནི་གསུང་བཤད་ཞིག་བཀའ་དྲིན་བསྐྱངས་རོགས་གནང་བྱས་གསོལ་བ་བཏབ་པ་ནང་བཞིན་ཞལ་བཞེས་ཐོབ་པ་རེད། ད་སྤྱིར་བཏང་བྱས་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་ཅིག་གི་ད་སངས་རྒྱས་བཅོམ་ལྡན་འདས་བྱོན་པ་ནས་བཟུང་སྟེ་ཨ་ནི་ཅིག་གི་རྒྱ་གར་ནང་ལ་ཡ་ལྟ་གྲུབ་ཀྱི་སྐོར་ལ་ཡ་དེ་ཡོ་ལང་གི་གསར་བརྗེ་ཆེན་པོ་ཅིག་བྱུང་བྱས་འདུག་ས་རེད། ད་འདི་ཚོའི་སྐོར་ལ་ཡ་ནམ་རྒྱུན་ངས་ཞུ་བསྡད་ཡོད་རེད་ལ། ཨ་ནི་ཅིག་གི་ལྟ་གྲུབ་སྐོར་ལ་ཡ་གསར་བརྗེ་ཆེན་པོ་ཅིག་དང་ཨ་ནི་ཆོས་ཀྱི་ཨ་ནི་ལམ་ལུགས་ཐོག་ལ་ཡང་གསར་བརྗེ་བྱས་ནས་གསར་བརྗེ་ཆེན་པོ་གཉིས། ལྷག་པར་དུ་ཡང་ལྟ་གྲུབ་ཐོག་ལ་ཡང་གསར་བརྗེ་དེ་ད་དཔེ་ཅིག་གི་དངོས་པོའི་རང་བཞིན་ཅིག་གི་ཨ་ནི་ཚུགས་ཐུབ་ཏུ་ཡོད་མེད་ཀྱི་ཐོག་ལ་ཡ་ད་ཡོད་མེད་ཀྱི་ཐོག་ལ་ཡ་ད་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རབ་དང་རིམ་པ་ཅིག་གི་གདུལ་བྱའི་བློ་མོས་དང་འཚམས་པའི་ཨ་ནི་ཅིག་གི་བཀའ་གནང་བའི་ནང་ནས་ད་ཅིག་གི་གྲུབ་མཐའ་འོག་མ་ནས་ཕྱིན་ནས་རིམ་པས་བྱས་ཡ་འདུག་སེ་ལྟ་ཡོང་དུས་སྒང་ལ་ཡ་ཅིག་བྱེ་བྲག་སྨྲ་བ་རུ་ཆ་བཞག་པ་ཡིན་ན་རྟག་གཅིག་རང་དབང་ཅན་གྱི་བདག་བཀག་གི་ཡོད་རེད། དེ་ནས་མདོ་སྡེ་པ་རུ་ཆ་བཞག་པ་ཡིན་ན་ད་དེ་ནས་ཅིག་ཅིག་ཡ་སོ་སོ་བདག་འགོག་ཚུལ་དང་དངོས་པོའི་གནས་ལུགས་གཏན་འབེབས་བྱེད་ཚུལ་དང་འདི་གའི་ཐོག་ལ་ཡ་རྦད་དེ་ཅིག་གི་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་བྱས་ཡ་མདོ་སྡེ་པ་རེད། དེ་ནས་སེམས་ཙམ་པ་རེད། དེ་ནས་མདོ་ཨ་ནི་ཅིག་གི་ག་རེ་ཞུ་དགོས་རེད་པ་ནི་རང་རྒྱུད་པ་རེད། དེ་ནས་ཐལ་འགྱུར་བ་རེད། དེ་གའི་དེ་པ་རིམ་པས་ཅིག་ཕྱིན་བྱས་མཐར་གཏུགས་ཡོང་དུས་སྒང་ལ་ཡ་ཨ་ནི་ཅིག་གི་མིང་རྐྱང་བཏགས་ཡོད་ཙམ་གྱི་ལ་ཡ་ཨ་ནི་ཅིག་གི་ད་དངོས་པོའི་གནས་ལུགས་ལ་ཡ་གཏན་འབེབས་གནང་ཡ་འདི་བར་དུ་ཐུག་འགྲོ་ཡ་ཅིག་གནས་ཚུལ་འདི་ད་རྒྱ་གར་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན་ནང་པའི་ལྟ་གྲུབ་ཅིག་སྨྲ་བ་ནང་ཁུལ་ལ་ཡ་ཕར་ཚུར་ཨ་ནི་ཅིག་གི་ག་ད་ གསུང་གླེང་དང་རྩོད་གླེང་གནང་བཞག་པ་དཔེ་མང་པོ་ཞེ་དྲག་རེད། དེ་དང་ཕྱོགས་མཚུངས་པ་ཅིག་གིས་ནང་པའི་མཁས་པ་ཚོས་ཀྱིས་ཕྱི་རོལ་པའི་གི་མཁས་པ་ད་ཅིག་གི་སྐབས་དེ་དུས་རྒྱ་གར་ནང་ལ་ཡང་དེང་སང་ཡོད་རེད། ད་བརྒྱུད་པ་དེ་ཨ་ནི་ཅིག་རིག་བྱེད་གསང་བ་མཐའ་པ། ཨ་ནི་གྲངས་ཅན་པ། ཨ་ནི་རིགས་པ་ཅན་པ། སྤྱོད་པ་པ། ཨ་ནི་ཀྱང་ག་རེ་ཟེར་ནས་དེ་ཨ་ནི་གཅེར་བུ་པ་བྱས་ནས་དེ་གའི་གང་ག་དང་མཉམ་དུ་ལ་ཡང་ཨ་ནི་ཅིག་གི་གང་ལྟར་རྩོད་གླེང་གནང་ཡས་དང་ཨ་ནི་ཕན་ཚུན་ཅིག་གི་གཏམ་གླེང་གནང་ཡས། ཨ་ནི་དེ་གས་དེ་དགག་བཞག་གནང་ཡས་དེ་ཞེ་པོ་ཅིག་གི་ད་ཕྱུག་པོ་དང་སྤུས་དག་པོ་ཟབ་པོ་དེ་བྱུང་བ་ལ་བརྟེན་ནས་རྒྱ་གར་ལྟ་གྲུབ་སྤྱི་བཏང་ནས་རྦད་དེ་ཞེ་པོ་ཅིག་གི་ད་གང་ལྟར་འཕེལ་རྒྱས་ཕྱིན་བྱས་འདུག་སེ་བྱུང་བ་རེད། ད་དེ་ནས་བྱས་ནས་ནང་པ་རྒྱ་གར་ནས་ཨ་ནི་ཅིག་གི་རྒྱ་གར་བྱིངས་གཞི་ནས་བརླག་པའི་ལོ་ཟེར་ནས་འདྲ་འདུག་དུས་རབས་དེ་ནས་བྱས་ཙང་ཨ་ནི་རྒྱ་གར་ནང་ལོགས་ལ་ཡང་ལྟ་གྲུབ་སྐོར་ལ་ཡང་ད་ག་ཚོད་ཀྱི་ཤུགས་ཆེན་པོའི་ཨ་ནི་ཅིག་གི་གང་ལྟར་དགག་བཞག་དང་ཨ་ནི་སློབ་གཉེར་ཤུགས་ཆེན་པོ་ད་ག་ཚོད་ཅིག་གི་ཨ་ནི་འཕེལ་རྒྱས་འགྲོ་ཡས་ཀྱི་ཚོད་འགྲོ་བ་དེ་མཚམས་བཞག་ཅིང་མཚམས་འཇོག་བྱུང་བྱས་འདི་འདྲ་རེད། དེ་ཡིན་དུས་གང་ཡང་ད་དེའི་ནང་ནས་ཅིག་ནང་པ་རང་གི་ཐོག་ནས་ཞུས་པ་ཡིན་ན་ད་ཅིག་གི་ད་ལྟ་གོང་ལ་ཡང་ཞུས་པ་ནང་བཞིན་རེད། ནང་པའི་ལྟ་གྲུབ་རིམ་པས་བྱས་ནས་དར་བྱས་ནས། དེ་གས་དེ་ཨ་ནི་ཅིག་གིས་དར་བ་ཙམ་མ་ཡིན་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རང་གཞི་བཞག་ནས་གྲུབ་མཐའ་དེ་གས་དེ་བྱུང་བཞག་པ་བྱེད་དུས་གང་ལ་ཡང་དེ་གས་དེ་ཨ་ནི་རིམ་པས་རྦད་དེ་རྩོད་གླེང་རྒྱ་ཆེན་པོ་དགག་བཞག་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་བྱུང་བ་ནང་བཞིན་ཅིག་བོད་ལ་ཡང་ཨ་ནི་བརྒྱ་ཕྲག་བདུན་པ་ནས་བྱས་ནས་ཨ་ནི་ཅིག་གིས་སངས་རྒྱས་ཀྱི་བསྟན་པ། ཨ་ནི་ཅིག་གི་མདོ་སྔགས་ཡོངས་སུ་རྫོགས་པ་ཅིག་བོད་ལ་ཡ་ཨ་ནི་ད་དེང་སང་སྐད་རུ་བྱས་ན་ནང་འདྲེན་ཞུས་བྱས་གདན་འདྲེན་ཞུས་བྱས་འདུག་སེ་ཅིག་རེད། དེ་འདྲ་ཡིན་དུས་གང་ལ་ཡ་བོད་ལ་ཅིག་ཡང་ད་ག་ནང་བཞིན་པ་ཅིག་གི་ང་རང་ཚོའི་ཆོས་བརྒྱུད་རིས་སུ་མ་ཆད་པའི་མཁས་པ་ཚོས་པའི་ཕན་ཚུན་ཅིག་གི་གསུང་གླེང་གནང་ཡས་དང་དེའི་ཐོག་ལ་ཡ་ཅིག་ལྗགས་རྩོམ་གནང་ཡས་ཀྱི་ཕྱག་དཔེ་ལྗགས་རྩོམ་གནང་བཞག་པ་ལ་ཡ་མཚོན་པ་ཡིན་ན་ཧ་ལས་པའི་དཔེ་དེ་མང་པོ། དེ་སྤུས་དག་པོ་གནས་ཚད་མཐོ་པོ། ད་དེ་འདྲས་བྱེད་དུས་གང་ལ་ཡ་ཅིག་གི་ཨ་ནི་ཅིག་དཔེར་ན་ཆ་བཞག་པ་ཡིན་ན་རྩ་བ་ཤེས་རབ་རྐྱང་རྐྱང་གི་ད་ལྟ་འགྲེལ་པ་50་ལྷག་བོད་པའི་མཁས་པ་ཚོས་ལྗགས་རྩོམ་གནང་བྱས་དེ་འདྲས་ཟེར་རེད། དེ་འདྲས་ཡིན་དུས་གང་ལ་ཡ་ཅིག་གི་ད་ལྟ་སྤྱི་བཏང་འཛམ་བུ་གླིང་ནང་ལོགས་ལ་ཡ་དེང་སང་མ་ཧཱ་ཡ་ན་དེ་ད་ཅིག་གི་རྒྱ་མིའི་གི་ཨ་ནི་ནང་པའི་ཆོས་ལུགས་ཤིག་རེད། ཨ་ནི་ཅིག་གི་བཛྲ་ཡ་ན་དེ་ཨ་ནི་བོད་བརྒྱུད་ནང་བསྟན་དེ་བཛྲ་ཡ་ན་རྐྱང་རྐྱང་རེད། ཨ་ནི་ཅིག་གི་དེ་མ་ཡིན་པའི་ཨ་ནི་གནས་བརྟན་སྡེ་པ་ཚོ་བྱས་སྡེ་པ་གསུམ་ལ་ཡ་ཕྱེ་བྱས་ནས་ད་ཅིག་གི་མ་ཤེས་པའི་ཐོག་ནས་བཤད་མཁན་རིགས་གཅིག་དང་ཨ་ནི་ཤེས་བཞིན་དུ་ཡང་ཅིག་གི་བསམ་ཚུལ་མ་འདྲ་ཅིག་བཅངས་པའི་ཐོག་ནས་ཡང་དེ་འདྲས་སེ་འགྲེལ་བཤད་བྱས་དེ་ངས་ད་མང་པོ་བྱུང་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་བབ་དེ་མང་པོའི་ནང་ལོགས་ལ་ཡང་ང་ཚོས་ད་ཅིག་གི་ལྷག་པར་དུ་ཅིག་གི་གཏམ་གླེང་བྱེད་ཡས་དང་ཨ་ནི་ཅིག་གི་རྩོད་གླེང་བྱེད་ཡས་ཟེར་ནས་འདྲ་འདུག་ཨ་ནི་གང་ལྟར་དངོས་ཡོད་གནས་ཚུལ་མདུན་ལ་ཡ་བཞག་དགོས་ཡས་ཀྱི་གནས་ཚུལ་མང་པོ་བྱུང་བ་རེད། ཨ་ནི་གོ་སྐབས་མང་པོ་བྱུང་བ་རེད། དེའི་སྐབས་ལ་ཡ་ཅིག་གི་ཨ་ནི་ཐེག་པ་ཆེན་པོ་དེ་ཨ་ནི་རྒྱ་ནག་རང་གི་ཨ་ནི་ཐུན་མོང་མ་ཡིན་པའི་ཟེར་ནས་འདྲ་འདུག་ཅིག་ཡིན་པ་ཡིན་ན་ཨ་ནི་དེའི་ནང་གི་ཐེག་པ་ཆེན་པོའི་སློབ་གཉེར་མདོ་དང་ཅིག་གི་ཨ་ནི་ཅིག་ག་སོར་བའི་བསྟན་བཅོས་དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་གི་སློབ་གཉེར་གནང་མཁན་དང་ཨ་ནི་དེའི་ཐོག་ལ་ཡ་གསུང་རྩོམ་གནང་མཁན་དང་ཨ་ནི་ཅིག་གི་སྒོམ་སྒྲུབ་ཉམས་ལེན་གནང་མཁན་ད་ཤུགས་ཆེ་ཤོས་དེ་ག་པར་བྱུང་ཤག་ཟེར་བྱས་པ་ཡིན་ན་ད་བོད་རང་ལ་ཡང་བྱུང་བྱས་འདུག་ཟེར་རེད། འདི་ཡིན་པའི་ཡིན་གྱི་ལ་ཡ་ཨ་ནི་དེའི་གི་ཨ་ནི་ད་ག་འདྲ་ཕྱག་དཔེ་འདི་གས་དེ་ཨ་ནི་རྒྱ་ནག་གི་ཆོས་བརྒྱུད་ཁོངས་གཏོགས་རེད། རྒྱ་ནག་གི་ནང་པའི་གི་ཨ་ནི་ཆོས་བརྒྱུད་ཁོངས་གཏོགས་རེད་ཟེར་རྩ་བ་ཤེས་རབ་དང་ཨ་ནི་བཞི་བརྒྱ་པ་དང་ཨ་ནི་ག་རེ་ཞུ་དགོས་རེད་པས་ནས་ད་ད་ལྟ་འདིའི་གི་འགྲེལ་པ་རྩ་བ་ཤེས་རབ་ཀྱི་འགྲེལ་པ་ཁག་དང་དེ་གས་གང་ག་Chinese Buddhism་ནང་ལ་ཡ་བཞག་བྱས་འདི་འདྲའི་སྐད་ཆ་མང་པོ་བྱུང་དང་ད་ལྟ་བྱུང་བཞིན་པ་ཅན་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ང་རང་ཚོས་ད་ལྟ་ཅིག་སྲོལ་རྒྱུན་ནང་ལོགས་ལ་ཡང་སློབ་གཉེར་གནང་ཡས་དེ་ད་ཐེག་པ་ཆེན་པོའི་གི་ཅིག་གི་མདོ་ཕྱོགས་དེ་གས་དེ་དང་སྔགས་ཕྱོགས་ཟུང་འབྲེལ་ཐོག་ནས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡོངས་སུ་རྫོགས་པ་ཅིག་བོད་ལ་ཡང་ཡོད་པ་ཡིན་དུས་སྒང་ལ་ཡང་འདི་ང་ཚོས་ད་ཅིག་གི་བསླབ་པ་སློབ་གཉེར་ཙམ་དུ་མ་ཟད་སྒོམ་སྒྲུབ་ཉམས་ལེན་གྱི་ཐོག་ནས་ཨ་ནི་ཅིག་གི་འཛིན་སྐྱོང་སྤེལ་གསུམ་དང་ཨ་ནི་ཅིག་གི་ཉམས་ལེན་གནང་དགོས་ཡ་དང་སྲུང་དགོས་ཡ་འཛིན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས་སྒང་ལ་ཡང་ད་འདི་དུས་རྒྱུན་ནས་ང་རང་ཚོས་ཅིག་གི་བསླབ་པ་སློབ་གཉེར་གྱི་ནང་ལ་ཡིན་ནའི་འདྲ་འདུག་ཉིན་རེའི་བྱ་གཞག་གི་ནང་ལ་ཡིན་ནའི་འདྲ་འདུག་ཉིན་རེའི་མི་ཚེའི་ནང་ལ་ཡིན་ནའི་འདྲ་འདུག་དེ་གས་དེ་རྒྱུན་འཇུག་སུ་ཡོད་དེ་ཡོད་དགོས་ཡ་གནས་ཚུལ་ཆགས་བསྡད་ཡོད་རེད། ད་འདི་དང་སྟབས་འབྲེལ་བའི་ཐོག་ནས་ད་ལྟ་རྒྱལ་བ་ཟམ་གདོང་རིན་པོ་ཆེ་མཆོག་དེ་ཆིབས་བསྒྱུར་གནང་བའི་དུས་དང་བསྟུན་བྱས་ངས་ད་ནི་ད་ལྟ་གོང་ལ་ཡང་ཞུས་པ་ནང་བཞིན་རེད། ཇི་ལྟར་གསོལ་བ་བཏབ་པ་ནང་བཞིན་རིན་པོ་ཆེ་གིས་ཨ་ནི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཨ་ནི་བུདྡྷ་པཱ་ལི་ཏ་དང་ཨ་ནི་ཚིག་གསལ་གཉིས་ཀྱི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་བཞེད་པ་ཨ་ནི་འགྲེལ་ཚུལ་གྱི་ཐོག་ལ་ཡང་གསུང་བཤད་ཅིག་སྐྱབས་འཇུག་གནང་རོགས་གནང་ཞེས་ཞུ་བ་ཡིན། ཨ་ནི་འདི་མ་ཞུས་སྔོན་ལ་ཡང་། འདི་མ་ཞུས་སྔོན་ལ་ཡང་ངས་ད་ལྟ་དེ་ང་ཚོའི་གཙུག་ལག་སློབ་གཉེར་ཁང་གི་ལོ་50འི་གི་ད་ལྟ་དེ་ག་ཞུ་བ་ནས་ད་ལྟ་དུས་དྲན་ འགྲོ་བཞིན་པ་ཅིག་ཡིན་དུས་སྒང་ལ་ཡ་ཨ་ནི་དེ་དང་སྟབས་བསྟུན་ནས་ད་ལྟ་དུས་དྲན་གྱི་ཞལ་ཐང་ཅིག་རིན་པོ་ཆེ་ལ་ཡ་ཕུལ་ཡས་དང་། ཨ་ནི་དེ་དང་འབྲེལ་བའི་ད་ལྟ་གཙུག་ལག་སློབ་གཉེར་ཁང་ནས་ཉེ་ཆར་ཐོན་པའི་ཨ་ནི་པར་ཕུད་ཁ་ཤས་ཅིག་ཕུལ་ཡས་ཅིག་འདུག་ཟིན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་དེ་རིང་གི་བརྗོད་གཞི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་དང་ཚིག་གསལ་གཉིས་ཀྱི་དཔལ་མགོན་འཕགས་པ་ཀླུ་སྒྲུབ་དགོངས་པ་ཐུན་མོང་མ་ཡིན་པ་བཀྲལ་ཚུལ་ཞེས་པའི་ཐོག་གསུང་བཤད་དབུ་འཛུགས་གནང་རྒྱུར་གསོལ་བ་འདེབས་རྒྱུ་ཡིན། གང་ཞིག་གཟིགས་ཤིང་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་མཆོག་དང་། རྒྱལ་ཡུལ་དགེ་འདུན་གྱི་སྡེ། གཙུག་ལག་སློབ་ཁང་འདིའི་སློབ་དཔོན་རྣམ་པ། དགེ་བཤེས་ཐབས་མཁས་གཙོ་བོར་གྱུར་པའི་སློབ་དཔོན་དང་རྒན་ལགས་རྣམ་པ། ལས་བྱེད་མི་མང་རྣམ་པ། ད་ག་ནང་བཞིན། གསུང་རབ་རྒྱ་མཚོ་ལྟ་བུ་ལ་ཐོས་བསམ་གྱི་བྱ་བ་རྩོམ་བཞིན་པའི་ན་གཞོན་སློབ་གཉེར་བ་ཕོ་མོ་ཡོངས་ལ་ཡ། ཐོག་མ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཁྱེད་རང་ཚོའི་སློབ་སྦྱོང་གི་ལས་དོན་གནད་དུ་སྨིན་པ། གནད་དུ་སྨིན་པ་ཟེར་དུས་སྐབས་ལ་རང་གི་སེམས་རྒྱུད་འདུལ་བའི་ཐབས་ལ་འགྲོ་བ་ཅིག་ཡོང་བའི་སྨོན་འདུན་ཞུ་གི་ཡོད། ཐོས་པ་མང་པོ་བསགས་ནས་ཉོན་མོངས་ཇེ་རགས་སོང་བ་ཡིན་ན། སྨན་དུག་ཏུ་འགྱུར་བ་ལྷ་བདུད་དུ་བབས་པ་ཟེར་གི་སྲོལ་རེད། དེ་འདྲ་ཡིན་ཙང་གང་ཐོས་པའི་དུས་དེ་དོན་དེ་ཚོ་རང་རང་སོ་སོའི་སེམས་རྒྱུད་ཀྱི་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དང་། དེས་དྲངས་པའི་ཉོན་མོངས་པ་དེ་ཚོ་ཉུང་རུ་འགྲོ་ཡ་དང་མངོན་གྱུར་བ་མགོ་གནོན་ཐུབ་ཡ་ཅིག་བྱུང་བ་ཡིན་ན། སློབ་སྦྱོང་བྱས་པའི་དགོས་དོན་དེ་ཚང་མ་རབ་ཅིག་རེད། འོ་དེ་འདྲ་ཡོང་ཡ་གི་སྨོན་འདུན་ཞུ་གི་ཡོད། ད་ད་རིང་བརྗོད་གཞི་དེའི་ཐོག་ལ་ཡང་བསྐྱར་ཁ་སང་ཞུས་པ་ནང་བཞིན་རེད། ང་ལ་དམིགས་བསལ་ཁྱེད་རང་ཚོར་ཐུགས་ཕན་གསོ་ཡག་གི་ཐུགས་རྗེ་ཡོང་ཡག་གི་གནས་ཚུལ་གང་ཡང་ཞུ་ཡག་མེད། ད་ཕྱིའི་གྲགས་ཚུལ་ལ་ཡ། བློ་གསལ་གླིང་ནང་འདས་པའི་ལོ་ཁ་ཤས་ཤིག་གི་རིང་ལ་ཡ། བུདྡྷ་པཱ་ལི་ཏའི་འཆད་ཉན་ཅིག་བྱེད་བཞིན་པ་ཡིན་ཙང་། ཁོ་རང་བཞིན་གྱིས་མི་ཚོའི་བསམ་པ་ལ་ཡ། ངས་བུདྡྷ་པཱ་ལི་ཏ་ག་རེ་ཤེས་ཀྱི་ཡོད་རེད། དགོངས་ཀྱི་ཡོད་རེད། འཆད་ཉན་བྱེད་མཁན་ཚང་མ་ལོག་གིས་ཤེས་དགོས་ཡ་ངེས་པ་ཞེ་དྲག་ཡོད་མ་རེད། དཔེ་ཆའི་ཐོག་ལ་གང་ཡོད་པ་དེ་ལྡབ་སྦྱོར་བྱས་པ་དེ་ང་ཚོ་གྲྭ་ས་ལ་ཡ་སྒྲུང་ཅིག་བཤད་ཡ་ཡོད་རེད། ལམ་རིམ་ཆེན་མོའི་བཀའ་ཁྲིད་གནང་མཁན་གྱི་མཁན་པོ་གཅིག་གིས། ཕུན་ཚོགས་ནི་ཕུན་ཚོགས་རེད། དགེ་ལེགས་ནི་དགེ་ལེགས་རེད། བྱི་བ་ནི་ཙི་ཙི་ཡིན་པ་འདྲ་ཟེར་འདྲ་བ་རེད། འོ་དེ་སུ་རབ་བྱས་ནས་ངས་བུདྡྷ་པཱ་ལི་ཏ་དེ་མར་ཀློག་གི་ཀློག་གི། ཨ་ནི་དེ་དང་པོ་མགྱོགས་སེ་མར་ཀློག་ཨ་ནི་ག་ལེ་བྱས་མར་ཀློག་དེ་འགྲེལ་པ་ཡིན་པའི་ཁུལ་བྱས། དེ་འདྲའི་ལམ་སྲོལ་ཡོད་རེད་ཟེར་གི་འདུག་བ། འོ་འདུག་སེ་བཤད་བསྡད་པ་རེད། བྱས་ཙང་ད་གཙུག་ལག་སློབ་ཁང་འདི་འདྲའི་སྒང་སླེབས་དུས་སྐབས་ལ་ཡ། གནས་ཚུལ་བཤད་ཁག་པོ་རེད། མགོ་སྤུ་མེད་ལ་རལ་པའི་ཁྲལ་ཟེར་ཡག་བཟོ་འདྲ་ཅིག་ བློ་གསལ་གླིང་ལ་བུདྡྷ་པཱ་ལི་ཏ་བཤད་ཡ་དེ་གློ་བུར་གྱི་གོད་ཆག་རབ་ཅིག་རེད། གློ་བུར་གོད་ཆག་ཟེར་དུས་སྐབས་ལ་ཨེག་སི་ཌེན་ཊི་ཟེར་དབྱིན་ཇི་སྐད་ལ། མ་གཞི་ངའི་མི་ཚེ་ནང་ལས་དོན་མང་ཆེ་བ་ཅིག་གི་གློ་བུར་གོད་ཆག་སུ་ར་ཡོང་བསྡད་པ་ཤ་སྟག་རེད། གྲ་སྒྲིག་མེད་པ། ཐོག་མའི་འཆར་གཞི་མེད་པ་གློ་བུར་ཅིག་འདུག་ཟེར། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་སྤྱི་ཚོགས་དང་ཆབ་སྲིད་ཀྱི་ལས་དོན་ནས་ལས་ཡུན་རྫོགས་ནས་རྒན་ཡོལ་བྱས་ཟིན་པའི་རྗེས་ལ་ཡ། ཐོག་མའི་བླ་མ་ཚོའི་དགོངས་གཞི་ནང་བཞིན་འཆད་ཉན་ཏོག་ཙམ་བྱེད་ཐུབ་ན་ཟེར་ཡ་སྐད་ཆ་ཅིག་ལངས་པ་རེད། ཨ་ནི་དེའི་རྗེས་ལ་ཡ་རྒྱུད་སྟོད་ཀྱིས་མཚོན་པའི་ས་གནས་ཁ་ཤས་ལ་ཡ་འཆད་ཉན་བྱེད་ཡག་གི་འགོ་རེ་ཚུགས་པ་ཡིན་ཙང་། བློ་གསལ་གླིང་གི་སོ་སོའི་གྲྭ་ཚང་ཡིན་པའི་རྒྱུ་མཚན་གྱིས་མི་གི་ལས་འཆད་ཉན་དགོས་འདུག་རྩ་ཤེ་ཊིར་ཆེན་ཁྲིད་བྱས་ནས་གསུངས་པ་རེད། རྩ་ཤེ་ཊིར་ཆེན་ཁྲིད་ཡག་གི་ནུས་པ་ང་ལ་ཡོད་མ་རེད། ངས་ཚུར་ཆ་ཚང་ཁྲིད་མ་མྱོང་། འོ་ན་དེ་བཀའ་མོལ་འདི་ཡར་མར་ཕྱིན་པའི་སྐབས་ལ་གོང་ས་མཆོག་གིས་བུདྡྷ་པཱ་ལི་ཏ་ཁྲིད་ན་ཡག་པོ་ཡོད་རེད། གང་བྱས་ན་རྩ་ཤེ་ད་འགྲེལ་པའི་ནང་གི་ཐོག་མ་ལྟ་བུ་ཅིག་རེད་ལ། རྗེ་བདག་ཉིད་ཆེན་མོས་གཞུང་གང་ལ་བརྟེན་ནས་སྟོང་པ་རྟེན་འབྱུང་གི་དོན་དངོས་ཞིབ་པར་གཟིགས་ཡག་གི་གཞུང་དེ་ཆགས་ཀྱི་ཡོད་རེད། འཕགས་པ་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཟབ་མོ་རྟེན་འབྱུང་གཏམ་གྱིས་སྒྲུབ་པ་མཛད། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱལ་བའི་བྱིན་རླབས་འཕགས་པའི་དགོངས་པ་འཁྲུངས། གསང་བའི་རྣམ་ཐར་ནང་ཡོད་པ་ནང་བཞིན། ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ་གཟིགས་ལམ་ལ་ཕེབས་ནས། ཨ་ནི་དེའི་ནང་ནས་སངས་རྒྱས་བསྐྱངས་ཡིན་པའི་ཚུལ་རབ་ཅིག་གིས། འཕགས་ཡུལ་གྱི་སློབ་དཔོན་ཞལ་རས་ནག་བྱས་པ་སྐུ་གཟུགས་ཆེན་པོ་ཅིག་གིས་རྒྱལ་བའི་བྱིན་རླབས་གནང་ནས། དེར་བརྟེན་དེ་སང་ཉིན་དེ་འཕགས་པའི་དགོངས་པ་ཐུགས་རྒྱུད་ལ་འཁྲུངས་པ་ཡིན། ད་དེའི་རབ་བྱེད་ག་རེ་བྲིས་པ་ཡིན་པ་དང་རྩ་ཚིག་ག་རེ་བྲིས་པ་ཡིན་པ། རྣམ་ཐར་ཁག་ལ་གསུང་ཚུལ་མི་འདྲ་བ་གཉིས་སུ་ཡོད་རེད། ད་ཁྱད་པར་ཟེར་མཁན་མི་འདུག་གོང་ས་མཆོག་དགོངས་གཞི་གཙོ་བོ་རབ་དེ་གདན་ས་ཆེན་པོའི་ནང་ལ་བར་ལམ་གཅིག་ནས་རྒྱ་དཔེ་ཀློག་ཡག་གི་ཕྱག་སྲོལ་འདི་ཉམས་པ་ཡིན་ཙང་། མང་པོ་ཅིག་གིས་རྒྱ་དཔེ་ཀློག་པའི་སྐབས་ལ་བོད་གཞུང་ནང་བཞིན་གྱི་ཐད་ཀར་ཚིག་དོན་གོ་རྙེད་ཡག་ཁག་པོ་རེད་ཅེས་གནང་གི་ཡོད་རེད། དེ་ཡིན་ཙང་དེ་གོམས་གཤིས་བཟོ་ཡག་དང་། བུདྡྷ་པཱ་ལི་ཏ་ཚིག་གསལ་དང་བསྡུར་ཡིན་ན་ཚིག་ཚོགས་ཉུང་བ་དང་བརྗོད་ཚིག་དེ་དྭངས་པ་ཡོད་རེད། རྗེ་རིན་པོ་ཆེ་ལེགས་བཤད་སྙིང་པོ་ནང་བཞིན་རབ་ཅིག་ད་རྒྱ་གཞུང་གི་ཐོག་ནས་རྒྱ་གཞུང་ཕྲན་བུ་སྤྱི་དང་རྒྱ་གཞུང་ནང་ཟླ་བའི་གཞུང་དེ་བྱས་ཏེ་ག་རེ་བྱས་ནས་གོ་བདེ་བ་དང་ཀློག་བདེ་བ། དཔལ་ལྡན་ཟླ་བ་སྙན་ངག་པ་ཆེན་པོ་ཞིག་སོང་ཡིན་ཙང་། དབུ་མ་འཇུག་པ་ལྟ་བུ་ཡིན་ན་ད་ཕལ་ཆེར་སྙན་ངག་ཆེན་པོའི་བཟོ་རབ་ཅིག་རེད། ཚིག་གསལ་ཡང་དེ་ནང་བཞིན་ད་ཚིག་གསལ་དབུ་ཡི་མཆོད་བརྗོད་དང་མཇུག་གི་མཇུག་བྱང་དེ་ཚོའི་ལེགས་སྦྱར་གྱི་སྐད་ཀློག་པ་ཡིན་ན་ཧ་ལས་པའི་སྙན་ངག་བསྔགས་པར་འོས་པ་དེ་འདྲའི་ཆགས་བསྡད་ཡོད་རེད། བྱས་ཙང་དེ་དང་བསྡུར་ཡིན་ན་བུདྡྷ་པཱ་ལི་ཏ་ཏོག་ཙམ་གྱི་ཚིག་དྲག་པོ་ཞིག་རེད། ལྷག་པར་དུ་བུདྡྷ་པཱ་ལི་ཏ་ནང་ཁ་ཅིག་གི་འདོད་ཚུལ་དང་རང་ལུགས་ཀྱི་བཞེད་ཚུལ། ཨ་ནི་ཕན་ཚུན་བགྲོ་གླེང་གནང་པའི་སྐབས་ལ་ཚིག་ག་ནས་ཕྱོགས་སྔའི་འདོད་པ་རྫོགས་པ་ཡིན་འགྲོ། སློབ་དཔོན་རང་གི་འདོད་པ་ག་ནས་དབུ་ཚུགས་པ་ཡིན་འགྲོ། ཡང་མིན་ན་ཀླུ་སྒྲུབ་ཀྱི་ དགོངས་དོན་ག་ནས་ལུང་དྲངས་པ་ཡིན་འགྲོ་དེ་དབྱེ་བ་ཕྱེ་ཁག་པོ་རུ་བྱས་པ་རེད། དེ་འདྲ་ཡིན་ཙང་དེ་ཚོ་ད་ངོ་སྤྲོད་བྱེད་ཡག་གི་བཟོ་འདྲ་ཅིག་བྱས་ནས་བྲིས་བསྡད་པ་རེད། དེ་འདྲ་སོང་ཡིན་ཙང་ད་རིང་གི་བརྗོད་གཞི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་དང་ཚིག་གསལ་གཉིས་ཀྱིས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་མ་ཡིན་པ་བཀྲལ་ཚུལ་ཟེར་ཡ་དེ་ཇི་མ་ཇི་བཞིན་གཅིག་གིས་ང་རས་མགོ་ཚོས་ཀྱི་ཡོད་མ་རེད། བྱས་ཙང་དེ་ཅིག་ཞུས་པ་ཡིན་ན་ཡང་། རྣམ་པ་ཚོའི་དགོངས་པའི་དཔྱད་གཞིར་ཡོད་པ་ཅིག་ཞུ་ཡ་མེད་པ་དེ་གསལ་པོ་ཞིག་རེད། ཁ་ཤས་ཀྱིས་ངའི་གནས་སྟངས་མ་མཁྱེན་པ་དེ་འདྲ་ཡོད་རྒྱུ་རེད་བསམ་འདུག 59ལོ་ལ་ང་བོད་ནས་ཚུར་ཆོས་ཐོག་ཡིན་པའི་སྐབས་ལ་ཡ། དབུ་མ་སློབ་སྦྱོང་བྱས་ཚར་ཡོད་མ་རེད། དབུ་མ་གསར་པ་ཟེར་ཡ་དེ་ལོ་གཅིག་སློབ་སྦྱོང་བྱས། ཨ་ནི་དབུ་མ་རྙིང་པའི་ནང་ལ་སླེབས་པའི་ལོ་དེ་ལ་ཆོས་ཐོག་ཡོང་བ་རེད། ལོ་དེའི་མདང་དགོང་གི་ཚོགས་ལངས་བྱེད་ཡ་བྱས་ནས་ཚོགས་ལངས་རག་བསྡད་ཡོད་རེད། ཚོགས་ལངས་ཞུས་ནས་རག་བསྡད་ཡོད་རེད། བྱས་ཙང་དེའི་སྨོན་ཚོགས་གཉིས་ཀྱི་བར་ལ་ཡ། སྨོན་ལམ་དང་ཚོགས་ཆོས་གཉིས་ཀྱི་བར་ལ་ཡ། ཆོས་ར་གཅིག་ཉི་མ་20བྱས་པའི་ཆོས་ར་གཅིག་ཡོད་རེད། འོ་དེའི་ནང་ཉི་མ་དང་པོ་དེ་དམ་བཅའ་གཅིག་རང་བསྐོར་ཡ་བྱུང་། དེ་ནས་བྱས་ནས་ནི་དུས་འགྱུར་དེ་བྱུང་བ་རེད། རྒྱ་གར་སླེབས་ནས་དཔེ་ཆ་ཁྱོད་རང་དཔེ་ཆ་ལྟ་ཡ་གོ་སྐབས་རྩ་བ་ནས་མ་བྱུང་བ་རེད། དེ་འདྲ་སོང་ཙང་རྫ་དཔལ་གྱིས་རང་ལ་ཉམས་མྱོང་མེད་པའི་དཔེ་ཐོག་གི་གྲུ་དུང་ཉན་མཁན་མོས་མོས་འདྲ་ཡང་མི་བདེན་ངོ་མ་ཟེར་ནས་གསུངས་པ་དེ་རེད། ད་དཔེ་ཆ་ཐོག་ཀློག་ནས་དཔེ་ཐོག་གྲུ་དུང་བྱས་ནས་མར་བཤད་བཞག་པ་དེ་མཚམས་རེ་འདྲ་ཆགས་མདོག་ཁ་པོ་ཅིག་ཡོད་པ་ཡིན་ན་ཡང་། དོན་དུ་མི་བདེན་པ་ངོ་མ་རེད་ཟེར་ནས་འདུག་གསུངས་པ་རེད། དེ་འདྲ་ཡིན་དུས་བུདྡྷ་པཱ་ལི་ཏ་དང་ཚིག་གསལ་གྱི་དགོངས་པ་འགྲེལ་ཚུལ་སྐོར་ལ་གཙུག་ལག་སློབ་གཉེར་ཁང་གཅིག་གི་ནང་ནས་ཡ་གཏམ་བཤད་བྱས་གསུང་དུས་སྐབས་ལ་ངས་ནུས་པ་དང་སྤོབས་པས་འདང་ཡ་མེད་པ་ཅིག་རེད་དེ། ཨ་ནི་ཡིན་ན་ཡང་དེ་ཞུ་གི་མེད་ཞུས་པ་ཡིན་ན་རྒན་པ་བྱས་པའི་བཟོ་འདྲ་ཞིག་མ་གཏོགས། དངོས་དོན་བདེན་པའི་གནས་ཚུལ་རང་དགོངས་པའི་ཐོག་ནས་ཁག་མི་འདུག་དགོངས་པ་དེ་གཅིག་བྱས་ན་ཡོང་ཁག་པོ་ཡིན་གྱི་རེད་བསམ་འདུག་ད་ཁ་སང་འདིར་ཡོང་ཡག་གི་ཉི་མ་ཁ་ཤས་ཤིག་སྔོན་ལ་རིགས་བདག་མཆོག་གིས་ཞལ་པར་གནང་ནས། དེ་དུས་ང་ཕལ་ཆེར་ལ་དྭགས་ལ་ཡོད་འདྲ། འོ་འདུག་གསུངས་སོང་། ཨ་ནི་ངས་ཐད་ཀར་དེ་ལྷག་ལུས་སུ་ཞུ་ཡ་མ་གཏོགས་རྙོག་དྲ་བཤད་ཡག་གི་སྟབས་རབ་ཏུ་འགྲིག་མ་སོང་། སྤྱིར་བཏང་ད་ག་རེ་ཟེར་དགོས་རེད། འཇིག་རྟེན་མཐུན་འཇུག་གི་འགྲོ་སྟངས་རབ་བྱས་པ་ཡིན་ན། བློ་གསལ་གླིང་ལྟ་བུའི་ཆོས་སྡེ་ཆེན་པོ་གཅིག་གི་ནང་ན་བཤད་ཀྱི་བཤད་ཀྱི་ལ་ཡ་ཡང་གཞན་དག་ཅིག་ལ་བཤད་ནུས་ས་མ་རེད་ཟེར་ལབ་ཡིན་ན། དེའི་ནང་འགལ་འགྲོ་ངེས་སུ་རུ་ཆགས་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་ད་ག་འགྲིག་གི་རེད་ཞུས་པ་ཡིན། སྤྱིར་བཏང་རྩ་བ་ཤེས་རབ་ལ་ཡ་རྒྱ་འགྲེལ་རྣམ་པ་བརྒྱད་ཟེར་ཡ་དེ་ཡོངས་གྲགས་རེད་ཅིག་རེད། ད་རྒྱ་འགྲེལ་རྣམ་པ་བརྒྱད་ཀྱི་བྱུང་རིམ་དང་། སོ་སོ་སོའི་དགོངས་པ་བཀྲལ་ཚུལ་མི་འདྲ་བ་དེ་ཤུགས་ཆེན་པོ་ཡོད་བསྡད་པ་ཞིག་རེད། ལྷག་པར་དུ་ནང་པའི་བསྟན་བཅོས་ཁག་གི་དེ་བྱུང་གི་རིག་པ་དེ་གསལ་པོ་ཞིག་མེད་པ་ཡིན་ཙང་། དཔེ་རྒྱ་གར་ལ་གསལ་པོ་ཡོད་ས་མ་རེད། བོད་ལ་གསལ་པོ་ཞིག་མེད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཁོ་མ་དེ་བྱུང་རིག་པའི་རྣམ་གཞག་དང་མཐུན་པ་ཞིག་གིས་རིམ་པས་རིམ་པས་ཡར་རྒྱས་འགྲོ་སྟངས་དང་བགྲོ་གླེང་ཡོང་སྟངས་དེ་བྱས་ཏེ་ བང་འགྲིག་པོ་ཅིག་ལབ་ཐུབ་ཡ་ཁག་པོ་ཞེ་དྲག་རེད། ཡིན་ནའི་ཚོད་དཔག་རབ་བྱས་པ་ཡིན་ན། བུདྡྷ་པཱ་ལི་ཏ་དེ་རྩ་ཤེ་འགྲེལ་པའི་ནང་ནས་སྔ་ཤོས་ཅིག་མེད་འགྲོ་བསམ། ད་སྔ་བ་དེ་མེད་འགྲོ་བསམ་འདུག་ཚོད་དཔག་བྱེད་ཡ་རེ་ཅིག་རེད། ཡིན་ནའི་དེ་ཚོད་དཔག་བྱེད་ཡག་གི་རྒྱབ་ལྗོངས་ལ་ཡ་ལུང་དང་རིགས་པའི་རྒྱུ་མཚན་དེ་འདྲ་འདུག་ཟེར་ནས་བཤད་ཡག་ང་ལ་མེད། མཁས་པ་གཞན་པ་ཚོས་དེ་ཚོད་དཔག་གནང་བའི་བཟོ་འདྲ་ཞིག་འདུག་གང་ཡིན་ཟེར་ན་བོད་སྔ་རབས་པ་མང་པོ་ཅིག་གིས་ག་ལས་འཇིགས་མེད་རང་འགྲེལ་ཡིན་པ་ལ་འདོད་མཁན་ཁ་ཤས་བྱུང་བ་རེད། ད་དེ་མ་ཡིན་པ་དེ་ཕྱི་རབས་ཀྱི་མཁས་པ་ཚོས་གསལ་པོ་བྱས་ནས་བཟོས་གནང་བ་རེད། ལྷག་པར་དུ་ག་ལས་འཇིགས་མེད་ཀྱི་ནང་ལ་འཕགས་པ་ལྷའི་གཞུང་གི་ལུང་འདྲེན་པ་ལ་སོགས་པ་དེ་ཚོའི་རྒྱུ་མཚན་གྱིས་རང་འགྲེལ་མ་ཡིན་པ་དེ་ཕལ་ཆེར་གསལ་པོ་རེ་ཅིག་ཆགས་ཡོད་པའི་བཟོ་འདྲ་ཞིག་རེད། ཡིན་ནའི་ད་དུང་ཡང་ད་རྒྱ་གར་ལ་དེ་ཙམ་གྱི་མཚན་ལྡན་མཁས་པ་གང་ཡོད་མ་རེད་དེ། ལུགས་ཅན་ཁ་ཤས་ཀྱིས་རང་འགྲེལ་ཡིན་པ་འདོད་མཁན་ཡང་ཡོང་གི་འདུག་བོད་ལ་རང་འགྲེལ་ཡིན་པ་བཞེད་མཁན་ད་མང་པོ་བྱུང་ཡོད་ས་རེད། ད་དེ་རང་འགྲེལ་མ་ཡིན་པ་རང་ལ་གཏན་འཁེལ་འདོད་པ་ཡིན་ན། ཨ་ནི་བུདྡྷ་པཱ་ལི་ཏ་དེ་རྩ་ཤེ་འགྲེལ་པའི་སྔ་ཤོས་ཅིག་ནང་ལ་བརྩི་དགོས་ཡ་ཅིག་ད། མགོན་པོ་ཀླུ་སྒྲུབ་དང་འཕགས་པ་ལྷ་གཉིས་པོ་དེ་ནི་ཡ་གཞུང་ཕྱི་མོའི་དབུ་མ་པ་ཟེར་ནས་ཞུས། ཨ་ནི་དེ་མན་ཆད་དེ་ད་ཕྱོགས་འཛིན་པའི་དབུ་མ་པ་རབ་ཅིག་ལ་བརྩིས་པའི་ལུགས་སྲོལ་ད་ཡོད་བསྡད་པ་ཞིག་རེད། ཡིན་ནའི་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་བ་ཡིན་ན། བུདྡྷ་པཱ་ལི་ཏ་ཡང་གཞུང་ཕྱི་མོའི་དབུ་མ་པ་ལྟ་བུ་ཅིག་བརྩིས་པ་ཡིན་ན། མ་འགྲིག་པ་ཨ་ཡོད་བསམ་པ་རུ་ཅིག་ཡོད་རེད། གང་ཡིན་ཟེར་ན་ཐལ་རང་གི་ཁྱད་པར་ཕྱེ་ཡག་དེ་བུདྡྷ་པཱ་ལི་ཏ་ལ་ཡར་འགྲེལ་བཤད་བྱས་པའི་སྐབས་ལ། དེ་ལ་ཡར་དགག་སྒྲུབ་བྱས་པའི་སྐབས་ལ་ཨ་ནི་གཞི་ནས་ཕྱེ་བ་ཅིག་མ་གཏོགས། བུདྡྷ་པཱ་ལི་ཏ་རང་གི་སྐབས་ལ་ཡ། ཐལ་རང་གི་རྣམ་གཞག་གསལ་པོ་བྱས་ནས་ཕྱེ་བ་ཅིག་མེད་པའི་བཟོ་འདྲ་ཅིག་ཐལ་རང་གི་རྣམ་གཞག་མ་ཕྱེ་གོང་གི་བྱུང་བ་དང་། སློབ་དཔོན་དེ་ཚོ་ལ་ཡ་གཞུང་ཕྱི་མོའི་དབུ་མ་པ་ཟེར་ལབ་པ་ཡིན་ན། བུདྡྷ་པཱ་ལི་ཏ་ལས་གཞུང་ཕྱི་མོའི་དབུ་མ་པ་ཟེར་ནས་ཞུས་པ་ཡིན་ན། དགག་བྱ་མེད་མཁན་བཟོ་འདྲ་ཅིག་མཐོང་ཐུབ་ཡག་གི་བཟོ་འདྲ་ཅིག་ཡོད་རེད། ད་དེ་ཕྱོགས་གཅིག་གི་ལྟ་སྟངས་རབ་ཅིག་རེད། ད་འདི་ཚོ་ཆོས་ར་ནང་རྩོད་པ་རྩོད་པ་ཡིན་ན་ཐལ་ཚད་པ་ཚད་ཆགས་འགྲོ་གི་རེད། ད་དེང་རབས་ཀྱི་གཙུག་ལག་སློབ་ཁང་ཁག་གི་ནང་ལ་ཡ་བཤད་ཚུལ་ནང་བཞིན་བྱས་ནས་དཔང་པོ་དཔང་པོ་བྱས་ནས་ཕྱིན་པ་ཡིན་ན། དེ་བྱུང་གི་རྣམ་གཞག་དང་མཉམ་དུ་འགྲོ་ཡག་གི་ཐབས་ཤེས་དང་བཅས་ཆབས་ཅིག་ནས་ཕྱིན་པ་ཡིན་ན། གཅིག་བྱས་ན་དེ་འདྲ་ཞིག་བཤད་ཆོག་གི་མེད་འགྲོ་བསམ་བསམ། ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་འདྲ་ཅིག་ཡོད་རེད། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་འཛིན་སྟངས་མང་ཆེ་བ་ཅིག་གིས་བུདྡྷ་པཱ་ལི་ཏའི་ནང་ལོགས་ལ་དགའ་རབ་ཚིག་གསལ་པོ་ཚིག་ཁ་གསལ་པོ་བྱས་ནས་ཡོང་ཡོད་བསྡད་པ་ཅིག་རེད། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཐམས་ཅད་ཀྱི་འབྱུང་ཁུངས་རབ་དེ་ག་པར་ཐུག་གི་ཡོད་རེད་ཟེར་ན། རང་མཚན་ཐ་སྙད་དུ་ཡང་མེད་པ་དང་། རང་ངོས་ནས་གྲུབ་པ་དང་རང་མཚན་ཐ་སྙད་དུ་ཡང་མེད་པ་དང་། དེ་མེད་བཞིན་དུ་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་ཐམས་ཅད་འཐད་པ། ཐ་སྙད་དུ་རྟེན་འབྲེལ་གྱི་རྣམ་གཞག་ཐམས་ཅད་འཐད་པ། དེའི་ཟུང་འབྲེལ་གྱི་གནས་སྟངས་དེ་ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཚང་མའི་འབྱུང་ཁུངས་སུ་གྱུར་པའི་གཞི་བཞག་ས་རེད་པོ། དེ་འདྲ་ཅིག་ལ་ཐུག་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་ ང་ཚོས་ཡོངས་གྲགས་བཤད་ཡ་ལ་ཡ། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་ཟེར་ནས་གསུངས་པའི་ལམ་སྲོལ་ཅིག་ཡོད་བསྡད་པ་རེད། དེ་འདྲས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་ཀྱི་ནང་ནས་བུདྡྷ་པཱ་ལི་ཏའི་ནང་ལོགས་ལ་ཕལ་ཆེར་ཚིག་ཟིན་རང་གི་ཐོག་ནས་གསལ་པོ་ཡོད་པ་དེ། དུས་གསུམ་དངོས་པོ་ཡིན་པ་དང་། ཡང་ན་འདས་པ་དང་མ་འོངས་པ་དངོས་པོ་ཡིན་པ་དང་། དེ་ལ་བརྟེན་ནས་དུས་གསུམ་གྱི་རྣམ་གཞག་ཐུན་མོང་མ་ཡིན་པ་འཇོག་ཚུལ་དེ་ཚོ་དགའ་རབ་གསལ་པོ་རེ་ཞིག་རེད། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པ་དང་། ཉན་རང་འཕགས་པའི་ཆོས་ཀྱི་བདག་མེད་རྟོགས་པ་དེ། རབ་བྱེད་ཁ་ཤས་ཀྱི་འགྲེལ་པའི་ནང་ལ་གསལ་པོ་ཐོན་ཡག་གི་བཟོ་འདྲ་ཅིག་རེད། རང་རྒྱུད་ཀྱི་རྟགས་མེད་པ་དེ་ཚིག་ཟིན་ལ་མེད་པ་ཡིན་ན་ཡང་། དགའ་རབ་གསལ་པོ་རེ་ཞིག་རེད། ཕྱི་དོན་དང་རང་རིག་མེད་པ་དང་ཀུན་གཞི་མེད་པ་དེ་ཚོ་ཡང་གསལ་པོ་རེ་ཞིག་རེད། སྤྱིར་བཏང་ཀླུ་སྒྲུབ་ཀྱིས་རིགས་ཚོགས་དྲུག་བརྩམས་པའི་སྐབས་ལ་ཡ། ཕྱོགས་སྔ་གཞན་སྡེ་དང་རང་སྡེ་སྔོན་མ་གཉིས་པོ་དེ་མ་གཏོགས་ཡོད་མ་རེད། གང་ཡིན་ཟེར་ན་སྐབས་དེ་དུས་སེམས་ཙམ་པའི་གྲུབ་མཐའ་གཞུང་ཚུགས་ནས་མ་དར་བ་ཡིན་ཙང་། ཐོགས་མེད་སྐུ་མཆེད་བྱོན་རྒྱུ་བསྡད་པ་ཡིན་ཙང་། ཀླུ་སྒྲུབ་རང་གི་གཞུང་གི་ནང་ལ། སེམས་ཙམ་པ་དངོས་སུ་ཕྱོགས་སྔ་ལ་སླེབས་པ་དེ་དཀོན་པོ་རེད། དཀོན་པོ་རེད། ཡོད་མ་རེད། དེ་དང་ཕྱོགས་མཚུངས་པའི་བུདྡྷ་པཱ་ལི་ཏའི་ནང་ལོགས་ལ། རིགས་པའི་འགྲོས་ཀྱི་ཐོག་ནས་ཕྱི་དོན་ཡོད་པ་དང་ཀུན་གཞི་དང་རང་རིག་མེད་པ་དེ་ཚོ་དཔོག་ཡག་ཅིག་མ་གཏོགས་ཚིག་ཟིན་ལ་གསལ་པོ་མེད་པ་ཞིག་རེད། བྱས་ཙང་བུདྡྷ་པཱ་ལི་ཏ་བརྩམས་པའི་སྐབས་ལ་ཕྱོགས་སྔའི་ནང་ལ་སེམས་ཙམ་པའི་ལྟ་གྲུབ་དེ་ཞིབ་ཚགས་པོ་དང་རྒྱ་ཆེན་པོ་ཅིག་མེད་པ་ལ་ཡ་ཚོད་དཔག་བྱས་ན་འགྲིག་གི་མེད་འགྲོ་བསམ་བསམ་རེ་ཞིག་རེད། ད་དེ་ངའི་ཚོད་དཔག་རེད་མ་གཏོགས་ཞེ་པོ་ཅིག་ཉམས་ཞིབ་བྱས་པའི་གྲུབ་དོན་དེ་འདྲ་གང་ཡང་མ་རེད། ཉན་རང་འཕགས་པའི་ཆོས་ཀྱི་བདག་མེད་རྟོགས་པ་དང་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པ། དེ་ཚོའི་རིགས་དེ་རང་རྒྱུད་ཀྱི་རྟགས་མེད་པ། དུས་གསུམ་གྱི་རྣམ་གཞག་ཐུན་མོང་མ་ཡིན་པ་ཡོད་པ། འོ་དེ་བྱས་དེ་ཕལ་ཆེར་དེ་ནང་གསལ་པོ་རེ་ཞིག་རེད། དེ་འདྲ་ཡིན་དུས། བོད་སྔ་མའི་མཁས་པ་ཁ་ཤས་ཀྱིས་བཤད་པ་ནང་བཞིན། ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ལ་ཡ། བུདྡྷ་པཱ་ལི་ཏ་བཞག་པ་ཡིན་ན་ཡང་། བུདྡྷ་པཱ་ལི་ཏ་ཞེས་པ་དེ་སློབ་དཔོན་གྱི་མཚན་རེད། སངས་རྒྱས་བསྐྱངས། འགྲེལ་པའི་མཚན་ལ་ཡང་སངས་རྒྱས་བསྐྱངས་ད་ག་རང་བཞག་ཡོད་རེད། བྱས་ཙང་སློབ་དཔོན་སངས་རྒྱས་བསྐྱངས་ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་དུ་འདུས་པ་ཡིན་ན་ཡང་། ད་ལྟ་གོང་དུ་ཞུས་པའི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གནད་གསང་སྤྱི་དང་། ལྷག་པར་དུ་ཡང་ད་ཐུན་མོང་མ་ཡིན་པའི་བཞེད་སྲོལ་དེ་ཚོའི་རྩ་བའི་སྒྲོམ་གཞིའམ་རྒྱབ་ལྗོངས། རྒྱུ་མཚན་གང་གི་སྒོ་ནས་ཐུན་མོང་མའི་ཁྱད་ཆོས་དེ་ཚོ་ཡོང་ཡག་གི་རང་མཚན་དང་རང་ངོས་ནས་གྲུབ་པ་ཐ་སྙད་དུ་ཡང་མི་ཤེས་པ་དང་། ཨ་ནི་རང་རྒྱུད་ཀྱི་རྟགས་མེད་པ་དེ་ཚོ་གསལ་པོ་ཆགས་ཡོང་དུས་སྐབས་ལ། ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་སངས་རྒྱས་བསྐྱངས་ཡིན་ཟེར་ལབ་པ་ཡིན་ནའི། སྐྱོན་མེད་པ་ཟེར་དགོས་རེད་པས། ཡང་མིན་ན་དེ་འདྲས་ཀྱི་བཞེད་པ་གསུང་མཁན་དེ་ཚོ་ལ་ཐུགས་ཁག་མེད་པ་བཟོ་འདྲ་ཅིག་ཡོད་རེད། ད་ཡིན་ན་ཡང་སྲོལ་འབྱེད་དང་ཤིང་རྟའི་སྲོལ་འབྱེད་ལ་ཁྱད་པར་ཕྱེ་ཡ་ཡིན་ན། ཨ་ནི་ཕལ་ཆེར་ཤིང་རྟའི་སྲོལ་འབྱེད་དེ་དཔལ་ལྡན་ཟླ་བ་ཡིན། སྲོལ་འབྱེད་དེ་སངས་རྒྱས་བསྐྱངས་ཡིན་ཟེར་ལབ་པ་ཡིན་ན། མི་འགྲིག་པ་ཅང་ཨ་ཡོད་བསམ་ར་ཅིག་འདུག་ལམ་ཁ་བཟོས་པ་ཚང་མའི་ནང་ལ་ཤིང་རྟ་འགྲོ་ཐུབ་ཡ་ཡོད་མ་རེད་པ། ཐོག་མ་ལམ་ཁ་ཆུང་ཆུང་ཅིག་བཟོས། དེ་ནང་ལ་གངས་ག་རི་རབ་དེ་འདྲ་ཕྱིན། ཨ་ནི་ཁོ་ཆེན་པོ་ཆགས་སོང་ན། ཤིང་རྟ་འགྲོ་ཐུབ་ཡ་ཞིག་བྱེད། ད་དེ་རིང་སང་ཉིན་ཡིན་ན་དེ་ནི་འཁོར་ལོ་བཞི་སྒྲིལ་འགྲོ་ཐུབ་ཡ་གི་ལམ་ཁ་ཆེན་པོ་དེ་འདྲ་བཟོ་བ་རེད་པ། འོ་དེ་འདྲ་ལ་ཡ་ད་ཤིང་རྟའི་སྲོལ་ཆེན་ཟེར་ལབ་དགོས་མེད་འགྲོ། སྤྱིར་བཏང་ད་ཕྱིས་ཀྱི་མཁས་གྲུབ་ཚོས་ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་ཟླ་བ་གྲགས་པ་ཡིན་པ་ལ་རྩོད་མེད་རབ་ཅིག་རེད། ཨ་ནི་ཟླ་བ་གྲགས་པའི་གཞུང་གི་ནང་ལ། སེམས་ཙམ་པའི་འདོད་པ་དགག་པའི་རིགས་དེ་ཚོ་ཟུར་དུ་སྤོས་པ་ཡིན་ན། ཨ་ནི་སངས་རྒྱས་བསྐྱངས་ཀྱིས་མ་གསུངས་པའི་གནད་དོན་གསར་པ་ཅིག་ཟླ་བ་གྲགས་པས་གསུངས་ཡོད་པ་ཅིག་བཙལ་དགོས་བྱུང་བ་ཡིན་ནའི། ཏོག་ཙམ་རྙེད་རྒྱུ་ཁག་པོ་རེད་ཞུ་བ་རེད། འོ་དེ་འདྲ་སོང་ཡིན་ཙང་། སྤྱི་ཡོངས་ད་ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་ཀྱིས་སློབ་དཔོན་གྱི་ཐུན་མོང་མ་ཡིན་པའི་དགོངས་པ་འགྲེལ་ཚུལ་གྱི་ཐོག་ལ། རགས་པ་ཙམ་ཅིག་གི་གནས་སྟངས་ཞུས་པ་ཡིན་ན། ད་དེ་འདྲ་ཅིག་མེད་འགྲོ། ད་གང་ལྟར་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དབུ་མ་རྩ་བ་ལ་འགྲེལ་པ་གནང་བའི་སྐབས་ལ་ཡ། མགོ་ནས་ཁྱོད་ང་གཙོ་བོ་རབ་དེ་སངས་རྒྱས་བསྐྱངས་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ནས་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་ཡག་གི་བཞེད་ཚུལ་མི་འདྲ་བ་གཉིས། དབུ་མ་པ་རང་གི་ནང་ན་ཕྱོགས་གཉིས་ཆ་ལ་དབུ་མ་པ་ཡིན་པ་རྩོད་མེད་ཀྱི་ཐོག་ལ་ཡ། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་ཡག་གི་ཐ་སྙད་གཉིས་པོ་བྱུང་རེད། རང་རྒྱུད་པ་ཐལ་འགྱུར་བ་ཟེར་ཡག་གི་ཚིག་གཉིས་པོ་དེ་བོད་སྐད་ལ་བཟོས་ནས་རྒྱ་གར་ལ་ཚུར་ཁྱབ་པ་ཡིན་འགྲོ། རྒྱ་གཞུང་རང་གི་ནང་ན་ཚིག་དེ་གཉིས་གསལ་པོ་ཡོད་པ་ཡིན་འགྲོ། དེ་ཡང་མཁས་པ་ཚོས་དཔྱད་བྱ་གི་བཟོ་འདྲ་ཅིག་ལྷག་བསྡད་པ་རེད། སྔས་མ་སྔས་མ་ང་ཚོ་འདི་ང་འདི་སཱར་ནཱཐ་མཐོ་སློབ་ལ་ཡོད་པའི་སྐབས་ལ། ཀླུ་སྒྲུབ་སྐོར་ལ་བགྲོ་གླེང་ཚོགས་འདུ་རུ་དེ་བྱས་པའི་སྐབས་ལ། དེ་ཚོའི་སྐོར་ལ་བགྲོ་གླེང་མང་པོ་བྱུང་བ་རེད། ཚིག་གསལ་དང་གཞུང་གཞན་པ་ནང་ནས་ཁུངས་དེ་འདྲ་དྲངས་བྱས། ཐལ་འགྱུར་བ་དང་རང་རྒྱུད་པ་ཟེར་ཡག་གི་ཐ་སྙད་འདི་ཕལ་ཆེར་འགྲེལ་མཛད་སྔ་མ་ཚོའི་གཞུང་ནས་སྟོན་ཐུབ་པ་ཅིག་མེད་འགྲོ་བསམ་པ་ཅིག་ད་ཡིན་ནའི་ཐལ་འགྱུར་བ་རང་རྒྱུད་པ་ཟེར་ཡག་གི་ཐ་སྙད་ཇི་མ་ཇི་བཞིན། ད་ཚིག་གི་འགྲོས་ལ་བརྟེན་ནས་མར་བཟོ་ཡག་རེད་ཅེས་རེད་མ་གཏོགས་ཐ་སྙད་ཇི་མ་ཇི་བཞིན་རྒྱ་གཞུང་ནང་ཕལ་ཆེར་མཇལ་མ་སོང་། ཅིག་བྱས་ན་ད་ཁྱེད་རང་ཚོ་ཉམས་ཞིབ་གནང་མཁན་ཚོས་གཟིགས་ཡོད་པ་ཡིན་ན་དེ་གསལ་ཆ་སྟོན་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ལས་གཞན་པའི་དབུ་མ་པ་ལ་ཡ་ཐ་སྙད་འདོད་ཚུལ་མི་འདྲ་བ་དེ་འདྲས་བོད་སྔ་རབས་པའི་ནང་ལས་བྱུང་ཡོད་རེད། ད་དེ་ཚོ་བགྲོ་གླེང་བྱེད་དགོས་ཀྱི་དམིགས་བསལ་དགོས་པ་ཟེར་མཁན་མི་འདུག་གང་ལྟར་རང་མཚན་ཐ་སྙད་དུ་བཞེད་པ་དང་མི་བཞེད་པ་ཟེར་ཡག་གི་ཐ་སྙད་དེ་རྒྱ་གཞུང་རང་གི་ནང་ནས་ཡང་ཡང་ཡོང་བསྡད་པ་ཅིག་རེད། དེ་ལ་བརྟེན་ནས་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་ཡག་གི་ཐ་སྙད་དེ་ལ་བརྟེན་ནས་བོད་ཀྱི་མཁས་པ་སྔ་མ་འགའ་ཤས་ཀྱིས་ཐལ་འགྱུར་བའི་ལུགས་ལ་རྗེས་དཔག་ཚད་མ་སྐྱེ་བ་ལ་ཡ་ཚུལ་གསུམ་གྱི་རྟགས་ཆ་ཚང་མི་དགོས་པ་བྱས། ཐལ་འགྱུར་གྱི་ཐོག་ནས་རྗེས་དཔག་ཚད་མ་སྐྱེ་ཡ་ཡོད་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་དགོངས་ཚུལ་ གནང་མཁན་དེ་འདྲ་ཡང་ཕལ་ཆེར་བྱུང་ཡོད་ས་རེད། ཚུལ་གསུམ་ཚང་བའི་རྟགས་ཡང་དག་ཅིག་ཡིན་ན། ཨ་ནི་རང་རྒྱུད་ཀྱི་རྟགས་ཡིན་དགོས་ཡ་དང་། ཐལ་འགྱུར་བའི་བཞེད་སྲོལ་ལ་ཡ་ལོག་རྟོག་འགོག་པ་དང་། རྗེས་དཔག་ཚད་མ་སྐྱེ་བ་ལ་ཐལ་ངག་ཙམ་གྱིས་འཐུས་པ་དེའི་རྒྱུ་མཚན་གྱིས། ཟླ་བའི་བཞེད་གཞུང་གི་དབུ་མ་པ་དེ་ལ་ཡ་ཐལ་འགྱུར་བ་ཟེར། རང་རྒྱུད་ཀྱི་རྟགས་ལ་བརྟེན་དགོས་པའི་རྒྱུ་མཚན་གྱིས། ལེགས་ལྡན་རྗེས་འབྲང་རྣམས་ལ་ཡ་རང་རྒྱུད་པ་ཟེར་ནས་དེ་འདྲའི་ཐ་སྙད་སྦྱར་བའི་དགོངས་ཚུལ་གསུང་མཁན་ཡང་ཕལ་ཆེར་ཡོད་ས་རེད། ཡིན་ནའི་དུས་ཕྱིས་ཀྱི་མཁས་པ་དེ་ཚོས་རྗེས་དཔག་ཚད་མ་སྐྱེ་བ་ལ་ཚུལ་གསུམ་ཚང་བའི་རྟགས་ངེས་པར་དགོས་ཡ་ཅིག་དངོས་རྟོགས་ཀྱི་རྟགས་ངེས་པར་དགོས་ཡ་ཅིག་ཐལ་ངག་ཙམ་ལ་བརྟེན་ནས་ལོག་རྟོག་ལྡོག་པ་མ་གཏོགས། རྗེས་དཔག་ཚད་མ་སྐྱེ་མི་ནུས་པ་ཞེས་པའི་ད་ཡོངས་གྲགས་རེད་ཅིག་རེད། ད་ལྟའི་གནས་སྐབས་ལ། ད་ངས་ཆོས་བརྒྱུད་ཚང་མའི་བཞེད་སྲོལ་དེ་ཤེས་ཀྱི་མི་འདུག་སྟེ། རྗེ་ཡབ་སྲས་ཀྱི་དགོངས་པ་ནང་བྱས་པ་ཡིན་ན། རྟགས་ཡང་དག་ཡིན་ཚད་དེ་རང་རྒྱུད་ཀྱི་རྟགས་ཡང་དག་ཡིན་མི་དགོས་པ་ཅིག་གཞན་གྲགས་ཀྱི་རྟགས་ཡང་དག་ཟེར་ཡ་ཅིག་གི་ཐ་སྙད་གསར་པ་ཅིག་ཐ་སྙད་གསར་པ་ཟེར་བ་རེད་ད། རྒྱ་གཞུང་ནས་བྱུང་བའི་ཐ་སྙད་རང་རེད། གཞན་གྲགས་ཀྱི་རྟགས་ལ་བརྟེན་ནས་རྗེས་དཔག་སྐྱེ་བའི་ཚུལ་དེ་ཡང་གང་ལྟར་གཞན་གྲགས་ཀྱི་རྟགས་དེ་ཚད་མ་རིག་པའི་རྣམ་གཞག་གཞིར་བཟུང་གིས་ཚུལ་གསུམ་ཚང་བའི་རྟགས་ལ་བརྟེན་དགོས་ཡ་ཅིག་ད་ཕལ་ཆེར་བཞེད་ཀྱི་ཡོད་རེད་བསམ་གྱི་འདུག་ད་རྒྱབ་ལྗོངས་དེ་བྱས་ཏེ་ཞུས་པའི་རྗེས་ལ་ཡ། ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་ཀྱིས་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་བ་མ་ཡིན་པ་འགྲེལ་ཚུལ་འདི་གཙོ་བོ་རབ་ཅིག་གི་ཟུར་དུ་བཏོན་ནས་ཞུ་ཡག་གི་འབད་ཚུལ་བྱས་པ་ཡིན་ན། སངས་རྒྱས་བསྐྱངས་ཀྱི་འགྲེལ་པའི་ནང་ལ། རང་གི་མཚན་ཉིད་ཀྱིས་གྲུབ་པ་དང་། རང་ངོས་ནས་གྲུབ་པ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ། དེ་ཁོ་ན་ཉིད་གྲུབ་པ། དེ་བཅས་ཚང་མ་ལོ་མིང་རྣམ་གྲངས་པ་ཡིན་པ་དང་། སློབ་དཔོན་གྱིས་དེ་ཚོ་གང་ག་བཞེད་ཀྱི་མེད་པ། དེ་ཚིག་ཟིན་རང་གི་ནང་ལ་གསལ་པོ་ཞེ་དྲག་བྱས་ནས་གསུངས་ཡོད་པ་ཅིག་རེད། ལྷག་པར་དུ་མཆོད་བརྗོད་ཀྱི་འགྲེལ་པ་བདག་ལས་མ་ཡིན་གཞན་ལས་མིན་ཟེར་ཡག་གི་འགྲེལ་པ་བསྐྱོན་པའི་སྐབས་ལ་ཡ། བདག་སྐྱེ་འགོག་པ་དེ། སྐྱེ་བ་དོན་མེད་དང་ཐོག་མེད་དུ་ཐལ་བར་འགྱུར་བའི་ཐལ་འགྱུར་དེ་བཀོད་ནས་བཀག་གནང་བ་དང་། ཐལ་འགྱུར་དེ་ལས་གཞན་དུ་བདག་སྐྱེ་དང་གཞན་སྐྱེ་མེད་པར་སྒྲུབ་པའི་ཚུལ་གསུམ་ཚང་བའི་རིགས་པ་ཆ་ཚང་མ་བཀོད་པའམ། ཐལ་ངག་དེའི་ལྡོག་ཕྱོགས་ཀྱི་ཐོག་ནས་ཚུལ་གསུམ་ཚང་བའི་རིགས་པ་གཅིག་བསྟན་གྱི་མེད་པ། ད་དེ་ཁྱེད་རང་ཚོ་དབུ་མ་ཟེར་མཁན་ཡིན་ན་གང་ག་ཕྱིན་གྱི་རེད། ཐལ་ལྡོག་ཟེར་ཡ་སྐད་གྲགས་ཆེན་པོ་དེ། ད་གྲྭ་ས་ཡིན་ན་ཞེ་དྲག་འཕག་འཚག་རྒྱག་ཡག་གི་སློབ་ཚན་ཅིག་རེད་པ། དེའི་བྱུང་རིམ་རབ་ཏུ་འདུག་སེ་རེད། ད་དེའི་བྱུང་རིམ་དེ་མཐར་གཏུགས་པ་ཡིན་ན། ཐ་སྙད་དུ་རང་མཚན་ཤེས་པ་དང་མ་ཤེས་པའི་རྣམ་གཞག་གཉིས་པོ་དེ་ལ་ཐུག་གི་ཡོད་རེད། ལེགས་ལྡན་འབྱེད་ཀྱི་དགོངས་ཚུལ་ལ་ཡ། ཐ་སྙད་དུ་རང་མཚན་དང་རང་ངོས་ནས་གྲུབ་པ་མ་ཤེས་པ་ཡིན་ན། རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་མི་འཐད་པ་ཅིག་དང་། སྣང་བ་དང་སྟོང་པ་གཉིས་པོ་དེ་གཅིག་ཕན་གཅིག་གྲོགས་ལ་འགྲོ་མི་ཐུབ་པ་ཅིག་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་ན། ཐ་སྙད་དུ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་ན། ཐ་སྙད་དུ་ཡོད་པ་འཇོག་མི་ནུས་པ་ཅིག་གཟིགས་པ་རེད། ད་དེ་ལ་ཐུགས་ཁག་མེད་མཁན་བཟོ་འདྲ་ཅིག་ཡོད་རེད། ཐ་སྙད་དུ་རང་མཚན་བཀག་ཡག་དེ་ དབུ་མ་པས་ད་འགག་རྩ་ཟེར་ནས་མི་འདུག་དཀའ་གནད་མཐར་ཐུག་ས་དེ་དེ་འཁེལ་གྱི་ཡོད་རེད་བ། ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་གྱིས་མ་གཏོགས། གདགས་གཞིའི་ངོས་ནས་སམ། ཆོས་སོ་སོའི་རང་རང་གི་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ། དེ་འདྲས་ཀྱི་གྲུབ་པ་རྡུལ་ཙམ་ཡང་མེད་པ་དེ་ཡིས་ཐ་སྙད་རྟེན་འབྱུང་གི་རྣམ་གཞག་འགལ་མེད་དུ་བཞག་ཐུབ་ཅིང་། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་བཞིན་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རིགས་འགྱུར་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་གྱིས་ནི། དེ་ལྟ་བའི་དཔྱད་པ་རྫོགས་པ་ལགས། གཞན་ཡང་ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ། སྣང་བས་ཡོད་མཐའ་སེལ་བ་དང་སྟོང་པས་མེད་མཐའ་སེལ་ཞིང་། སྣང་བ་རྒྱུ་མཚན་དུ་བཀོད་ནས་ཡོད་པའི་མཐའ་སེལ་ཡ་དང་། སྟོང་པ་རྒྱུ་མཚན་དུ་བཀོད་ནས་མེད་པའི་མཐའ་སེལ་ཡ་གི་རྣམ་གཞག་དེ་ད་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་དེའི་དོན་དེ་ལེགས་ལྡན་འབྱེད་ཀྱིས་མ་གཟིགས་པའམ། གང་ལྟར་ད་དེ་བཀག་གནང་བ་རེད་བ། བྱས་ཙང་དེ་ལེགས་ལྡན་གྱི་གཞུང་དེ་ཚོ་ལ་ཞིབ་ཚགས་པོ་གཟིགས་པ་ཡིན་ན། ལམ་སང་ཁོ་རྩིས་མེད་ལ་བཏང་ཆོག་ཆོག་རེད་པ་ཅིག་མེད་པ་ཅིག་རེད། ཐལ་འགྱུར་བ་རང་གི་ལུགས་ལ་ཡང་། ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་ཡིན་པ་དེ་བཤད་མ་དགོས་པ་བྱས། ག་རེ་ཟེར་བ་རེད་ད། གང་ལྟར་གདགས་གཞིའི་ངོས་ནས་དབང་རབ་རྩ་ནས་མེད་པ་བྱས་ནས། འདོགས་བྱེད་ཀྱི་བརྡ་དང་ཐ་སྙད་རྐྱང་པས་ཨ་ནི་བཏགས་པ་ཅིག་བཏགས་པ་ཙམ་ལས་གདགས་གཞིའི་ངོས་ནས་གང་ཡང་མ་གྲུབ་པ་ཅིག་དེ་ཕལ་ཆེར་དགོངས་ཀྱི་ཡོད་རེད་པ། གུང་ཐང་གིས། འཕགས་ཡུལ་མཁས་རྣམས་གཟུར་གནས་པས། རང་བློའི་སྟོབས་བཞིན་གྲུབ་མཐའ་འཛིན། འདི་ན་ཐམས་ཅད་དབུ་མའི་ལམ། རྙེད་ཀྱང་བློ་ཡིས་མ་ལྕོགས་པས་ཞེས་གསུངས་པ་བདེན་པ་རེད། འཕགས་པའི་ཡུལ་རྒྱ་གར་མཁས་པ་དེ་ཚོས་རང་རང་སོ་སོའི་བློ་ཡི་ནུས་པ་དང་འཚམས་པའི་གྲུབ་མཐའ་ཅིག་བཟུང་གི་ཡོད་རེད། བོད་ཀྱི་མཁས་པ་དེ་ཚོས་རང་རྒྱུད་པ་ཡིན་གསུང་མཁན་ཧ་ལམ་ཡོད་མ་རེད། དངོས་གནས་བྱས་ན་བོད་བརྒྱུད་ནང་བསྟན་ནང་ལ་རང་རྒྱུད་པ་ཤུགས་ཆེ་བ་ཡོང་དགོས་མཁན་བཟོ་འདྲ་ཅིག་ཡོད་རེད་པ། གང་ཡིན་ཟེར་ན་བོད་ལ་ཐོག་མ་སངས་རྒྱས་ཀྱི་བསྟན་པ་བཙུགས་གནང་མཁན་དེ་མཁན་ཆེན་བཀའ་དྲིན་ཅན། མཁན་ཆེན་བོ་དྷི་ས་ཏྭ་ཞི་བ་འཚོས་བཙུགས་གནང་བ་རེད། ཞི་བ་འཚོ་རང་རྒྱུད་པའི་སློབ་དཔོན། ད་རང་རྒྱུད་པའི་སྲོལ་འཛིན་གྱི་སློབ་དཔོན་ཡོད་ན་མེད་ན་ཅིག་ཆགས་པ་རེད། ཡིན་ན་ཡང་ཞི་འཚོའི་བརྒྱུད་རིམ་ནང་མར་ཡོང་མཁན་གྱི་བོད་སྔ་རབས་པ་ནས་བཟུང་སྟེ་ཕྱི་དུས་མཁས་པ་བར་དུ་ཚང་མས་ཐལ་འགྱུར་བ་ལ་སྙམ་པ་མ་གཏོགས་ང་རང་རྒྱུད་པ་ཡིན་གསུང་མཁན་ཧ་ལམ་མེད་པའི་བཟོ་འདྲ་ཅིག་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་སྨྲ་བའི་མཁས་པ་ཚོའི་ནང་ལོགས་ལ་རང་ཉིད་རང་རྒྱུད་པར་ཞལ་གྱིས་བཞེས་མཁན་བྱུང་ཡོད་འགྲོ་མེད་འགྲོ། ངས་ད་གསལ་པོ་ཅིག་ཤེས་ཀྱི་མེད་དེ། ང་རའི་མཇལ་བའི་གཞུང་དེ་ཚོ་ནང་ད་ལྟ་བར་དུ་རྙེད་མ་སོང་། དགག་བྱ་ངོས་འཛིན་པའི་སྐབས་ལ། ཐ་སྙད་རང་མཚན་ཐ་སྙད་དུ་ཡོད་པའི་བློ་ཡི་འཛིན་ཚུལ་དང་། བདེན་པར་གྲུབ་པ་ཐ་སྙད་དུ་ཡོད་པའི་བློ་ཡི་འཛིན་ཚུལ་གཉིས་ཀྱི་བར་ལ་ཡང་ཁྱད་པར་ཕྱེ་ཡ་དེ། དངོས་སུ་སྒོམ་སྒྲུབ་ཉམས་ལེན་བྱེད་པའི་སྐབས་ལ། དཀའ་ལས་ཁག་པོ་ཡོང་ཡ་ཅིག་ཏན་ཏན་རེད་བསྡད་ཤག་ཡིན་པའི་བཟོ་འདྲ་ཅིག་འདུག་དཔེར་ན། ཐལ་འགྱུར་བའི་ལུགས་ལ་ཡང་། ཐ་སྙད་དུ་རང་མཚན་མི་བཞེད་པའི་ཐལ་འགྱུར་བའི་ལུགས་ལ་ཡང་། སྒྲ་རྟོག་གི་གང་དག་ཡིན་ཟེར་ཡ་དེ་ཁས་ལེན་གྱི་མ་རེད། སྒྲ་རྟོག་གི་གང་ལྟར་ཡིན་པ་ཁས་ལེན་པ་ཡིན་ན། སྟབས་བདེ་པོ་ཞིག་ཆགས་འགྲོ་གི་རེད་པ། སེམས་ཅན་ལ་སངས་རྒྱས་སུ་བཏགས་བཞག་པ་ཡིན་ན། སེམས་ཅན་ལ་སངས་རྒྱས་ཟེར་ཐ་སྙད་སྒྲ་རྟོག་གིས་བཏགས་པ་ཡིན་ན། སེམས་ཅན་སངས་རྒྱས་ཆགས་འགྲོ་གི་རེད་པས། ད་དཔེ་རགས་པ་ཙམ་ཞིག་ཞུས་པ་ཡིན་ན། ཐག་ཁྲ་ལ་སྦྲུལ་དུ་འདོགས་པའི་བློས། ཐག་ཁྲ་ལ་སྦྲུལ་དུ་བཏགས་པ་ཡིན་ན་ཡང་། ཐག་ཁྲས་སྦྲུལ་གྱི་བྱ་བ་བྱེད་མི་ནུས་པ་དང་། སྦྲུལ་གྱི་ཕུང་པོ་ལ་སྦྲུལ་ཞེས་ཐ་སྙད་པའི་ཚད་མས་བཏགས་པའི་སྐབས་ལ། སྦྲུལ་གྱི་བྱ་བ་བྱེད་ནུས་པ་དེ་ག་རེའི་དབང་གིས་ཡོང་གི་ཡོད་རེད། གདགས་གཞིའི་ངོས་ནས་ཁྱད་པར་གྱུར་བྱས་ཡོང་གི་ཡོད་རེད་པས། འདོགས་བྱེད་ཀྱི་བློའི་ངོས་ནས་ཁྱད་པར་གྱུར་བྱས་ཡོང་གི་ཡོད་རེད་པས། འདུག་སེ་བལྟས་པ་ཡིན་ན། ད་གདགས་གཞིའི་ངོས་ནས་ཁྱད་པར་འགྲོ་གི་ཡོད་མ་རེད། འདོགས་བྱེད་ཀྱི་བློའི་ངོས་ནས་ཁྱད་པར་འགྲོ་གི་ཡོད་རེད་ཟེར་ནས་གསུངས་པ་ཡིན་ན། འདོགས་བྱེད་ཀྱི་བློའི་ཁྱད་པར་འགྲོ་སྟངས་དེ་བཤད་ཁག་པོ་རེད་ཟེར་བ། ད་གདགས་གཞིའི་ངོས་ནས་ཁྱད་པར་འགྲོ་གི་ཡོད་པ་ཡིན་ན། དེ་འདྲ་བའི་ཁྱད་པར་དེ་གདགས་གཞི་རང་གི་སྟེང་དུའམ། གདགས་གཞི་རང་གི་ངོས་ནས་ཡོད་དགོས་ཡ་ཅིག་རེད་མ་གཏོགས། དེ་གནས་ཚུལ་གཞན་པ་ཅིག་རེད་ཟེར་ནས་ལབ་ཡ་དེ་ཁག་པོ་རེ་ཆགས་བསྡད་པ་རེད་པ། གཞན་ཡང་། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། ད་ད་ལྟ་ངས་ཞུ་ཡག་གི་དོགས་པ་དེ་ལ་ཡ། ཟིན་མཚམས་ར་བ་འདི། ཐ་སྙད་པའི་ཚད་མ་གཞན་གྱིས་གནོད་དང་མི་གནོད། ཐག་ཁྲ་ལ་སྦྲུལ་དུ་འདོགས་པའི་བློས། ཐག་ཁྲ་སྦྲུལ་ལ་བཟོ་མི་ནུས་ཡ་དེ། ཐ་སྙད་པའི་ཚད་མ་གཞན་གྱིས་ཐག་ཁྲ་ཐག་ཁྲར་རྟོགས་པའི་ཚད་མ་ཡོད་པ་ཡིན་ཙང་། དེའི་དབང་གིས་ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཚུལ་འདི་གསུང་གི་ཡོད་རེད་པ། ད་འདུག་སེ་བྱས་པ་ཡིན་ན་བོད་སྔ་རབས་པས་ཐ་སྙད་གཞན་ངོ་ལ་དཔྱད་ཟེར་ཡ་དེ། ཐ་སྙད་པའི་ཚད་མ་དེ་རང་ངོ་ལ་མེད་པ་ཡིན་ན་ཡང་། དེ་གཞན་གྱི་ངོ་ལ་ཕར་དཔྱད་ཟེར་ཡ་དེ་ཐུགས་ཁག་མེད་མཁན་གྱི་བཟོ་འདྲ་ཅིག་ཐ་སྙད་པའི་ཚད་མ་གཞན་ལ་བརྟེན་པ་དང་། ཐ་སྙད་གཞན་ངོ་ལ་དཔྱད་པ་གཉིས་པོ་དེ། སྤུན་ཀྱག་གི་བཟོ་འདྲ་ཆགས་ཡག་གི་ཉེན་ཁ་ཡོད་པའི་བཟོ་འདྲ་ཅིག་རེད། དེ་ལས་གཞན་པའི་སངས་རྒྱས་ཁོ་ནའི་སྤྱོད་ཡུལ་དུ་གྱུར་པའི་ཚུལ་ཁྲིམས་ཀྱི་ཕུང་པོ་ཕྲ་ཞིང་ཕྲ་བ་ལ་སོགས་པ་དང་། ལས་དང་ལས་ཀྱི་འབྲས་བུ་རྣམ་གཞག་ཕྲ་ཞིང་ཕྲ་བ་ལ་སོགས་པ་དེ་ཚོ་ཡང་། འདོགས་བྱེད་ཀྱི་ཐ་སྙད་པའི་ཚད་མ་དེ་ག་པར་བཞག་དགོས་ཡོད་ན། དཔེར་ན་ང་ཚོས་ཐ་སྙད་དུ་ཡོད་པའི་ང་དེ་ལ་ཡ། སྒྲ་རྟོག་གི་བཏགས་ཙམ་གྱི་ང་ཙམ་ཟེར་ཡ་ཞིག་དང་། འོ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། སྒྲ་རྟོག་གི་བཏགས་ཙམ་གྱི་ང་ཙམ་ཟེར་ཡ་དེ་ག་འདྲ་རེ་ཅིག་བཞག་དགོས་པ་རེད། དཔེར་ན། མཐོང་ལམ་བར་ཆད་མེད་ལམ་རྒྱུད་ལ། མཐོང་ལམ་བར་ཆད་མེད་ལམ་གྱི་རྒྱུད་ལ། ཟག་མེད་ཀྱི་ཡེ་ཤེས་མ་གཏོགས། ཟག་བཅས་ཀྱི་བློ་མངོན་གྱུར་བ་བཞག་ཐུབ་ཀྱི་མ་རེད། ཟག་བཅས་བློ་མངོན་གྱུར་བ་བཞག་མི་ཐུབ་པ་ཡིན་ཙང་། དེ་འདྲ་བའི་གང་ཟག་དེའི་རྒྱུད་ཀྱི་ད་ལས་དང་ཉོན་མོངས་བག་ཆགས་དེ་ཚོ་ག་རེ་ཐོག་ལ་ཡོད་རེད། ལས་ཉོན་མོངས་བག་ཆགས་མ་ལབ་པ་ཡིན་ན་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་མ་ཉམས་པའི་ཚུལ་ཡོད་ཟེར་བ་དེ་ཡོད་ཡག་གི་གཞི་རྩ་རུ་དེ་ག་པར་ཡོད་རེད། ད་དེ་མིང་རྐྱང་བཏགས་ཡོད་ཀྱི་ང་ཙམ་ཟེར་ཡ་ཅིག་རེད། དེ་འདྲ་བའི་ང་ཙམ་དེ་ཤེས་པ་རེད་དང་བེམ་པོ་རེད། ཤེས་པ་ཡིན་པ་ཡིན་ན་གཉིས་སྣང་འཁྲུལ་པའི་བག་ཆགས་ཡོད་པ་ཞིག་རེད། མེད་པ་ཞིག་རེད། ཡང་དེ་ལྟ་ཚུལ་དེ་འགྲིག་གི་ཡོད་མ་རེད་ཟེར་གསུང་མཁན་ཡོད་རེད། གང་ལྟར་དེ་འདྲ་བའི་མིང་རྐྱང་བཏགས་ཡོད་ཀྱི་ང་ཙམ་ཟེར་ཡག་གི་ང་ཙམ་དེ། ཐེག་ཆེན་མཉམ་གཞག་པའི་རྒྱུད་ལ་ཡ་བཞག་སྟངས་རུ་ག་འདྲས་བྱ་དགོས་པ་རེད། དེ་ཚོ་ཡང་བསམ་བློ་ནང་ལ་འཆར་ཁག་པོ་རེད་ཅིག། བྱས་ཙང་རང་རྒྱུད་པའི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ཡ་ཅིག་ཀུན་གཞི་དང་ཇི་ལྟར་ཁས་མ་ལེན་པ་ཡིན་ན་ཡང་། མདོ་སྡེ་བཞི་པའི་རང་རྒྱུད་པ་ལྟ་བུའི་ཀུན་གཞི་ལ་སོགས་ཁས་མ་ལེན་པ་ཡིན་པ་ཡིན་ན་ཡང་། མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ཡ་ཅིག་བཞག་ཡོང་དུས་སྐབས་ལ། དེ་ཏག་ཏག་འགྲིག་བསྡད་མཁན་བཟོ་འདྲ་ཅིག་ཡོད་རེད་བ། ད་དེ་ནས་ཡང་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། སྔ་རབས་པ་དང་དུས་ཕྱིས་ཀྱི་མཁས་པ་མང་པོ་ཅིག་གིས་ཐ་སྙད་ཚད་གྲུབ་འགོག་ཐ་སྙད་ཚད་གྲུབ་ཁས་མི་ལེན་མཁན་གྱི་རིགས་དེ་ཚོ་ཡང་ཐ་སྙད་ཚད་གྲུབ་བཀག་སྟངས་དེ། ཐ་སྙད་ཚད་གྲུབ་ལ་དོགས་པ་སྐྱེ་སྟངས་དེ། ཡང་ཕྱོགས་གཞན་པ་ཅིག་ནས་ཐ་སྙད་དུ་ཡོད་པ་ཡིན་ན། བཙལ་ནས་རྙེད་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག། བཙལ་ནས་མ་རྙེད་པ་ཡིན་ན། ཨ་ནི་ཐ་སྙད་དུ་མེད་པ་རེད་ཅིག། དེའི་རྒྱུ་མཚན་ལ་བརྟེན་ནས་རྒྱུན་དང་ཆ་ཅན་གྱི་དངོས་པོ་བཞག་ཡག་ལ་ཡ་དཀའ་ངལ་ཞེ་དྲག་འཕྲད་ནས་ལན་རྒྱག་མི་ཐུབ་པ་དེ་གནས་ཚུལ་མང་པོ་ཡོང་བསྡད་ཀྱི་འདུག་ཨང་། ཉིན་གྲངས་30་ལ་ཁྱབ་པའི་ཆ་ཅན་ཟླ་བ་གཅིག་ཟེར་ཡ་གཅིག་ཡོད་རེད་ཡོད་མ་རེད། ཐ་སྙད་དུ། དེ་འདྲ་བའི་ཆ་ཅན་ཟླ་བ་གཅིག་ཡོད་པ་ཡིན་ན། ཚེས་པ་1་ཉིན་མོ་དེ་ཡོད་རེད། ཚེས་པ་30་ཉིན་མོ་དེ་ཡོད་རེད། ད་འདུག་སེ་བྲིས་པ་ཡིན་ན། ཐ་སྙད་ལ་ཡ། རིགས་ཤེས་ཀྱིས་བཙལ་བའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག། ཐ་སྙད་ལ་རིགས་ཤེས་ཀྱིས་བཙལ་ཆོག་གི་མེད་པ་ཡིན་ན། རིགས་ཤེས་ཀྱིས་མ་རྙེད་པ་མ་གཏོགས། མེད་པར་རྙེད་པ་མ་ཡིན་ཟེར་ཡག་གི་གནས་སྟངས་དེ་ག་པར་རེ་ཞིག་འགྲོ་གི་རེད། དེ་ཚང་མ་ལ་ཕན་ཚུན་གོམས་འདྲིས་ནས། མར་བཤད་པའི་སྐབས་ལ་ཡ། ཟླ་བའི་དགོངས་པ་གཞིར་བཟུང་གིས་རང་མཚན་རང་ངོས་ནས་གྲུབ་པ། ད་དེ་ཡང་བསྐྱར་བཤད་པ་ཡིན་ན་གདགས་གཞིའི་ངོས་ནས་གྲུབ་པ། རྡུལ་ཙམ་ཡང་མེད་པ་ཅིག་འདུས་པའི་རྗེས་ལ་ཡ། སྒྲ་རྟོག་གི་གང་ཤར་མ་ཡིན་པ། སྒྲ་རྟོག་གང་ཤར་མ་ཡིན་པ་དེ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ལ་ཡ། རྒྱབ་རབ་རྙེད་དགོས་ཡོད་ན། ཐ་སྙད་པའི་ཚད་མ་གཞན་ཟེར་ཡག་གི་ཐ་སྙད་པའི་ཚད་མ་དེ། ཐ་སྙད་པའི་ཚད་མ་ལ་ག་འདྲས་བྱས་ནས་མཚམས་བཟུང་གི་རེད། འདི་ཐ་སྙད་པའི་ཚད་མ་རེད། འདི་ཐ་སྙད་པའི་ཚད་མ་མ་རེད་ཟེར་ཡ་དེ། ཐག་ཁྲ་ལ་སྦྲུལ་དུ་འཛིན་པའི་བློ་དེ་ཐ་སྙད་པའི་ཚད་མ་མ་ཡིན་པ་དང་། སྦྲུལ་གྱི་ཕུང་པོ་ལ་སྦྲུལ་འཛིན་པའི་བློ་དེ་ཐ་སྙད་པའི་ཚད་མ་ཡིན་པ་དེ། ད་ཐ་སྙད་པའི་ཚད་མ་གཞན་གྱིས་གནོད་མ་གནོད་ལ་ཡ། མཚམས་བཟུང་དགོས་ཡ་ཅིག་ཆགས་འགྲོ་དུས་སྐབས་ལ། ཁོ་གཉིས་མཚམས་བཟུང་མཁན་གྱི་ཐ་སྙད་པའི་ཚད་མ་གཞན་དེ། ཐ་སྙད་པའི་ཚད་མ་རེད་པས། ཡང་ལོག་རྟོག་རེད་པས། འཁྲུལ་པ་རེད་པས། ཡུལ་དེ་ལ་ཚད་མ་སོང་བ་རེད། ཡུལ་དེ་ལ་འཁྲུལ་པར་ཕྱིན་པ་རེད། དེ་མཚམས་དེ་ག་འདྲས་བཟུང་གི་རེད། ད་འདི་ཚོ་ཟླ་བའི་ལུགས་ཀྱི་རང་མཚན་ཐ་སྙད་དུ་མི་བཞེད་པའི་ལུགས་ལ་ཡ་ག་འདྲས་ཟེར་ན་ང་ཚོས་བཞག་དགོས་ཀྱི་ཡོད་དམ། དེ་ཚོ་ད་དཔྱད་བྱའི་གཞི་ཆེན་པོ་གཅིག་ ད་ག་ནང་བཞིན། རང་རྒྱུད་ཀྱི་རྟགས་ཟེར་ཡ་དེ་ཁས་ལེན་པ་ཡིན་ན། དེ་སྐྱོན་ག་འདྲས་བྱས་ནས་ཆགས་ཀྱི་ཡོད་རེད། ད་རང་རྒྱུད་ཀྱི་རྟགས་འགོག་པའི་རིགས་པ་དེ་ཚོས། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། རྗེས་དཔག་ཚད་མ་སྐྱེ་བ་ལ་ཡ། ཚུལ་གསུམ་ཚང་བའི་རྟགས་ཅིག་ངེས་པར་དགོས་ཀྱི་ཡོད་པ་དེ་ཁས་ལེན་པའི་རྗེས་ལ། དེ་འདྲ་བའི་རྟགས་དེ་རང་རྒྱུད་ཀྱི་རྟགས་ཀྱི་ངོ་བོ་ལ་ཡ། གནས་སྟངས་ག་འདྲ་ཅིག་གི་ཐོག་ནས་འགྲོ་གི་ཡོད་རེད། གཞན་གྲགས་ཀྱི་རྟགས་ཀྱི་ངོ་བོ་ལ་ཡ་གནས་སྟངས་ག་འདྲ་ཅིག་ནས་འགྲོ་གི་ཡོད་རེད། དེ་དབྱེ་བ་ཕྱེ་ཡ་དེ། ཐལ་རང་གི་དབྱེ་བ་ཕྱེ་ཡ་གི། ཟླ་བའི་ཐུན་མོང་མ་ཡིན་པའི་བཞེད་སྲོལ་གོ་རྟོགས་ཡོང་ཡ་ལ་ཡ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དབུ་མ་འཇུག་པའི་ནང་ལ་སུན་འབྱིན་པས་སུ་ཡང་བསྐྱར། མ་ཕྲད་སུན་ནི་འབྱིན་བྱེད་དམ། འོན་ཏེ་ཕྲད་ནས་ཡིན་ཞེས་སྨྲས་ཟིན་ཉེས་པ་འདི་གང་ལགས། ངེས་པར་ཕྱོགས་ཡོད་དེ་ལ་འདུད་ཅིང་བདག་ལ་ཕྱོགས་འདི་ནི། ཡོད་པ་མེད་པས་ཐལ་བར་འགྱུར་བ་འདི་ནི་སྲིད་མ་ཡིན་ཟེར། རང་ལ་མཚུངས་པའི་ཐལ་བ་དེ་བཀག་སྟངས་དེ་ད་ག་རེ་ཟེར་དགོས་རེད། གལ་སྲིད་རང་རྒྱུད་ཀྱི་རྟགས་ཅིག་ཡོད་པ་ཡིན་ན། ཐལ་བ་འདི་འགྲོ་ཡ་ཅིག་དང་། རང་རྒྱུད་ཀྱི་རྟགས་དེ་ཁས་མ་ལེན་པ་ཡིན་ན། ཐལ་བ་འདི་མི་འགྲོ་ཡ་ཅིག་རང་རྒྱུད་ཀྱི་རྟགས་ཀྱི་རྣམ་གཞག་ཅིག་ཁས་ལེན་པ་ཡིན་ན། ཆོས་ཅན་མཐུན་སྣང་ཡོད་དགོས་ཡ་ཅིག་གཞན་གྲགས་ཀྱི་རྟགས་ཙམ་ལ་བརྟེན་པའི་སྐབས་ལ། ཆོས་ཅན་མཐུན་སྣང་མེད་ན་ཡང་འགྲིག་པ་ཅིག་དེའི་རྣམ་གཞག་དེ་གཞི་རྩ་ག་འདྲ་ཅིག་གི་ཐོག་ནས་དབྱེ་བ་ཕྱེ་གི་ཡོད་རེད། དེ་དཔྱད་ཁག་པོ་རེ་ཅིག་ཡོད་རེད། རང་རྒྱུད་ཀྱི་རྟགས་ཅིག་ཡོད་པ་ཡིན་ན། དེ་ནས་མཐུན་སྣང་བའི་ཆོས་ཅན་གཅིག་གི་སྟེང་དུ་ཚུལ་གསུམ་གྱི་རྣམ་གཞག་དེ་བཤད་པ་མ་གཏོགས་པའི། ཕྱི་རྒོལ་གྱིས་ཁས་ལེན་པའམ་གཞན་གྲགས་ཙམ་ལ་བརྟེན་ནས། རྟགས་ཆོས་ཀྱི་རྣམ་གཞག་བྱེད་མི་ཐུབ་པ། ད་དེ་རྒྱུན་ཐུག་ས་དེ་ག་པར་ཐུག་པ་རེད་ཟེར་ན། དཔྱད་ན་མི་རྙེད་པ་དེ་དོན་དམ་དུ་མེད་པ་དང་། མ་དཔྱད་པ་ཡོད་པ་དེ་ཐ་སྙད་དུ་ཡོད་པའི་དོན་ད་ཕལ་ཆེར་ཟླ་བ་གྲགས་པའི་འབབ་ས་དེ་ཡིན་ས་རེད་བསམ་འདུག་ད་ཡིན་ནའི་ལེགས་བཤད་སྙིང་པོའི་ནང་ལ། འདི་ནི་ཤིན་ཏུ་གསལ་ཡང་དཔྱད་མ་དཔྱད་ཀྱི་ས་ཚིགས་དཀའ་བས། ད་ང་ཚོ་དཔྱད་མ་དཔྱད་ཀྱི་ས་ཚིགས་དེ་དཔྱོད་ཚུལ་ག་འདྲས་ཅིག་ལ་ལབ་ཀྱི་རེད། མ་དཔྱད་པའི་ཚུལ་ག་འདྲས་ཅིག་ལ་ལབ་ཀྱི་རེད། དེ་ས་ཚིགས་ཕྱེ་ཚུལ་དེ་བསམ་བློའི་ནང་གསལ་པོ་འཆར་ཐུབ་ཡ་ཅིག་དང་། ངག་གི་ནང་གསལ་པོ་བརྗོད་ཐུབ་ཡ་ཅིག་དུས་ཕྱིས་ཀྱི་དཔྱོད་པ་པོ། དགེ་འདུན་ཆོས་འཕེལ་ལྟ་བུའི་ཐ་སྙད་ཚད་གྲུབ་བཀག་པའི་སྐབས་ལ། ཕལ་ཆེར་འགོག་སྟངས་དེ། དཔྱད་ནས་མ་རྙེད་པའི་རྒྱུ་མཚན་གྱིས་བཀག་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། ཡོད་མེད་བློ་ཡིས་བཞག་པའི་ཤེས་བྱ་དང་། བདེན་རྫུན་ཡུལ་ལ་ལྟོས་པའི་ཚད་མ་གཉིས། གཅིག་གིས་རྫུན་ཕུག་གཅིག་ལ་ལྟོས་བཙུགས་ནས། ཐ་སྙད་ཚད་གྲུབ་འཇོག་བློ་མ་བདེ་ཟེར་ནས་ལབ་རེད་བ། བྱས་ཙང་ཐ་སྙད་ཚད་གྲུབ་ཅིག་ཡོད་པ་ཡིན་ན། ཡོད་མེད་བློ་ཡིས་བཞག་པའི་ཤེས་བྱ་དང་། བདེན་རྫུན་ཡུལ་ལ་ལྟོས་པའི་ཚད་མ་གཉིས་པོ་དེ། རྟོགས་པའི་གོ་རིམ་འམ་གྲུབ་པའི་གོ་རིམ་ངེས་ཅན་ཅིག་ཡོད་དགོས་ཡ་ཅིག་ད་དེའི་བཙལ་སྟངས་དེ་ཕལ་ཆེར་བཏགས་དོན་བཙལ་བའི་བཙལ་སྟངས་དང་གཅིག་པ་རུ་ཅིག་འགྲོ་གི་ཡོད་རེད་བ། དེ་འདྲས་ཀྱི་དཔྱད་པ་མ་དགོས་པའི་ཐོག་ནས། བློ་དང་རྟོག་པས་བཏགས་ཙམ་གྱིས་ཐ་སྙད་ཀྱི་ཆོས་ཅིག་བཞག་ཡག་གི་ཐབས་ཤེས་བྱེད་པའི་སྐབས་ལ། ད་གོང་དུ་ཞུས་པ་ནང་བཞིན་རེད། རྟོག་པས་གང་བཏགས་མ་ཡིན་པའི་མཚམས་དེ་སུས་བཟུང་གི་རེད། ཐག་ཁྲ་ལ་སྦྲུལ་དུ་འདོགས་པའི་བློས། ཐག་ཁྲ་སྦྲུལ་ལ་བཟོ་མི་ཐུབ་ཡ་དེ། ཐུག་ས་ག་པར་ཐུག་ཡོད་རེད། དེ་ཚོ་གཟིགས་དགོས་ཡ་བཟོ་འདྲ་ཅིག་ག་རེ་ཟེར་དགོས་རེད། ད་དེ་ཚོ་འགྲེལ་བརྗོད་གསལ་པོ་ཅིག་ཡོང་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཨང་། བྱས་ཙང་དེ་ཚོ་ཚང་མ་བསྡུས་ནས་བལྟས་པ་ཡིན་ན། རང་རྒྱུད་པའི་བཞེད་པ་གཞིར་བཟུང་གིས་དགག་བྱའི་ངོས་འཛིན་ཚུལ་དང་། དཔལ་ལྡན་ཐལ་འགྱུར་བའི་བཞེད་པ་གཞིར་བཟུང་གིས་དགག་བྱའི་ངོས་འཛིན་ཚུལ་གྱི་ཁྱད་པར་གཉིས་པོ་དེ་ལ་ཏན་ཏན་ཐུག་ཡོད་རེད་བསམ་གྱི་འདུག་བྱས་ཙང་དགག་བྱའི་ངོ་བོ་དེ། དངོས་པོ་དེ། གང་རིགས་པས་དགག་པར་བྱ་བའི་ཆོས་དེ་གསལ་པོ་བྱས་ནས་ངོས་མ་ཟིན་པ་ཡིན་ན། མཚམས་རེ་ལམ་གྱི་དགག་བྱ་ལ་ཡ་རིགས་པའི་དགག་བྱ་ལ་འཁྲུལ་འགྲོ་ཡ་དང་། མཚམས་རེ་རིགས་པའི་དགག་བྱ་དེ་ཁྱབ་ཆུང་དྲགས་པ་དང་། མཚམས་རེ་རིགས་པའི་དགག་བྱ་དེ་ཁྱབ་ཆེ་དྲགས་པ། དེ་འདྲས་བྱེད་དུས་སྐབས་ལ་ཡ། མཐའ་མའི་མཇུག་འབྲས་དེ་ག་པར་སླེབས་དགོས་པ་རེད་ཟེར་ན། དཔལ་ལྡན་ཟླ་བའི་བཞེད་པས་མིང་རྐྱང་བཏགས་ཡོད་ཙམ་ཟེར་ཡག་གི། རང་མཚན་གྱིས་གྲུབ་པ། རང་ངོས་ནས་གྲུབ་པ་ཐ་སྙད་དུ་ཡང་བཀག་པའི་རྗེས་ལ་ལྷག་རྒྱུ་གི་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ། ག་པ་ནས་ལྷག་གི་རེད། ག་འདྲས་ལྷག་གི་རེད། དེའི་གནས་སྟངས་དེ་དགག་བྱ་ངོས་འཛིན་ཚུལ་ལ་ཡ་ཐུག་བསྡད་པ་ཅིག་དེ་ཕལ་ཆེར་བུདྡྷ་པཱ་ལི་ཏ་དང་ཟླ་བ་གཉིས་ཆ་ལོག་གིས་རང་རང་སོ་སོའི་འགྲེལ་པའི་ནང་ལ་དེའི་སྐོར་ལ་ཞིབ་ཅིག་གསལ་པོ་གསུང་ཡག་གི་ཐབས་ཤེས་བྱས་ཡོད་རེད་བསམ་གྱི་འདུག་བུདྡྷ་པཱ་ལི་ཏ་ནང་ལ་ཐ་སྙད་འཇོག་ཚུལ་ལ་ཡ་རྩལ་དུ་ཞེ་དྲག་བཏོན་གནང་གི་འདུག་ཕལ་ཆེར་རབ་བྱེད་ཚང་མའི་ནང་ལ་དོན་དམ་དུ་ཡོད་པ་བཀག་པའི་ཤུལ་དེ་ལ་ཐ་སྙད་དུ་ཡོད་པའི་ཚུལ་དེ་གསལ་པོ་བྱས་ནས་ཕལ་ཆེར་མང་ཆེ་བར་ཚིག་ཟིན་ལ་ཡོད་པ་དེ་འདྲ་རེད། བྱས་ཙང་སློབ་དཔོན་ཡབ་སྲས་ཀྱི་གཞུང་གི་ནང་ལ་ཐ་སྙད་ཚད་གྲུབ་དེ་ཚིག་ཟིན་ལ་མེད་པར་འདོད་མཁན། དུས་ཕྱིས་ཀྱི་རྒྱ་གར་དང་བོད་ཀྱི་ཉམས་ཞིབ་པ་མང་པོ་ཅིག་གིས་གསུང་ཚུལ་བྱས་ཏེ། སངས་རྒྱས་བསྐྱངས་དང་ཟླ་བའི་གཞུང་ཞིབ་ཚགས་པོ་བྱས་ནས་མ་གཟིགས་པའམ། གཟིགས་པ་ཡིན་ན་ཡང་དེ་འོལ་སྤྱི་ཙམ་གྱིས་མ་གཏོགས། ཚིག་གི་ཟུར་འགྲོས་དེ་ཚོས་གསལ་པོ་བྱས་དང་། གོ་བ་ལེན་ཡག་གི་ཐབས་ཤེས་མ་བྱས་པ་དེ་འདྲ་མེད་འགྲོ་བསམ་གི། དེ་ཡིན་དུས་སྐབས་ལ། སློབ་སྦྱོང་བྱས་པའི་རིམ་པའི་དབང་དུ་བྱས་པ་ཡིན་ན། བསྟན་བཅོས་ཀྱི་བྱུང་རིམ་ནང་བཞིན་བྱས་ནས། བུདྡྷ་པཱ་ལི་ཏ་སྔོན་ལ་གཟིགས། བུདྡྷ་པཱ་ལི་ཏ་སྔོན་ལ་གཟིགས་ནས། དེ་ཡིས་འཕགས་པའི་དགོངས་པ་བཀྲལ་སྟངས་བྱས་ཏེ། རགས་པ་ཙམ་གྱིས་བློ་ངོ་ལ་འཆར་ཟིན་སོང་ན། དེ་ནི་ཚིག་གསལ་གཟིགས་པ་ཡིན་ན། དེ་གནས་ཚུལ་མང་པོ་ཞེ་པོ་ཅིག་གི་ཐོག་ལ་ལྡོག་འཁྲུལ་ཡ་དང་། སངས་རྒྱས་བསྐྱངས་ཀྱིས་སྙིང་བསྡུས་བྱས་ནས་གསུངས་པ་དེ་ཚོ་ཞིབ་ཚགས་པོ་བྱས་ནས་འགྲེལ་བ་བསྐྱོན་ཡོད་པ་ཡིན་ཙང་། ཨ་ནི་དེའི་ཐོག་ནས་གསལ་པོ་ངོ་འཕྲོད་ཡག་གི་ཐུགས་རྗེ་ཡོད་རེད་བསམ་འདུག་ཚིག་གསལ་དང་ལེགས་ལྡན་གྱི་གཞུང་། ད་ལེགས་ལྡན་གྱི་འགྲེལ་པ། རྩ་ཤེའི་འགྲེལ་པ་དང་དེ་ལས་གཞན་པའི་གཞུང་གཞན་དག་དེ་ནང་ལ་བཤད་པ་ད་དེ་ཚོ་ད་ཐད་ཀར་གཅིག་གིས་གཅིག་ཕྱོགས་སྔ་བཀོད་ནས་ཡོང་བསྡད་པ་ཅིག་རེད། དེ་འདྲ་སོང་ཡིན་ཙང་བོད་ཀྱི་མཁས་པ་མང་པོ་ཅིག་གིས་ལེགས་ལྡན་བྱུང་བའི་རྗེས་ལ་ཡང་ཟླ་བ་གྲགས་པ་ཕེབས་པ་བར་ཅིག་དང་། ད་དུང་ངག་རྒྱུན་གྱི་བཤད་ཚུལ་ཅིག་ལ། སློབ་དཔོན་ལེགས་ལྡན་དགོངས་པ་གཞན་དོན་དུ་མ་གཤེགས་ཀྱི་བར་དུ། ཟླ་བ་གྲགས་པའི་ཚིག་གསལ་བརྩམས་མ་ནུས་པ་རེད། དེ་འདྲའི་གི་སྒྲུང་གཏམ་དེ་འདྲའི་ཡོད་རེད། ཟླ་བ་གྲགས་པའི་ཚིག་གསལ་བརྩམས་པའི་སྐབས་ལ། ལེགས་ལྡན་ ཡོད་མ་རེད། སྤྱིར་བཏང་ལེགས་ལྡན་གྱི་རྗེས་འབྲང་དེ་ཚོ་གིས་ཟླ་བ་གྲགས་པ་ལ་ཡ་དངོས་སུ་དགག་པ་བརྒྱབ་པ་ཅིག་བྱུང་ཡོད་མ་རེད། དེ་བྱུང་མེད་པ་དེ་ང་ཚོ་རྗེ་ཡབ་སྲས་ཀྱི་གསུང་ནང་ལ་གསལ་པོ་ཞེ་དྲག་རེད། ལེགས་ལྡན་གྱི་རྗེས་འབྲང་ད་ག་ནང་བཞིན་ཞི་བ་འཚོ་དང་པདྨའི་ངང་ཚུལ་སོགས་ཚང་མས་ད་གཞུང་མང་པོ་མཛད་ཡོད་རེད་དེ། དེ་ཚོ་ནང་ལོགས་ལ་ཡང་ཟླ་བ་གྲགས་པ་ཕྱོགས་སྔ་ལ་བཀོད་ནས་དངོས་སུ་བཀག་པ་ཅིག་བྱུང་ཡོད་མ་རེད། ཀླུ་སྒྲུབ་ལོ་600་བཞུགས་པ་དེ་ལུང་གིས་ཟིན་པ་ཞིག་རེད། དེ་ཡིན་ཙང་འཕགས་བོད་གཉིས་ཆ་ལོགས་ལ་རྒྱ་ནག་བཅས་པ་ཚང་མ་ལོགས་ལ་ཀླུ་སྒྲུབ་ལོ་600་བཞུགས་པ་ཅིག་ད་སྲོལ་རྒྱུན་ནང་ལ་བཤད་ཀྱི་ཡོད་རེད། ཞི་བ་འཚོ་ལོ་900་བཞུགས་པ་ཅིག་བོད་པའི་ངག་རྒྱུན་ནང་ལ་ཡོད་རེད། རྒྱ་གཞུང་དེ་འདྲ་ནང་ལ་སྐད་མཇལ་མ་སོང་། གཅིག་བྱས་ན་ཏཱ་ར་ནཱ་ཐས་ཕལ་ཆེར་འདི་ཟུར་ཟ་རུ་གནང་ཡོད་རེད་བསམ་གྱི་འདུག་ད་གསལ་པོ་དེ་དྲན་གྱི་མི་འདུག་ད་ཟླ་བ་གྲགས་པ་ཀླུ་སྒྲུབ་ཀྱི་དངོས་སློབ་ཡིན་དང་མིན་གྱི་རྩོད་གཞི་དེ་བོད་ཀྱི་མཁས་པ་དང་རྒྱ་གར་མཁས་པ་གང་གའི་ནང་བྱུང་བསྡད་པ་ཅིག་རེད། ཡིན་ནའི་ད་ལྟ་ང་ཚོ་ཡོངས་གྲགས་ལ་ཡ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྗེས་སུ་འབྲངས་ནས། ཟླ་གྲགས་ཀླུ་སྒྲུབ་ཀྱི་ཞབས་ཟིན་པ་ཅིག་ལ་ངོས་ལེན་བྱེད་ཀྱི་ཡོད་རེད། ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ཀྱི་ཞབས་ཟིན་པ་ཡིན་འགྲོ་མ་ཟིན་པ་ཡིན་འགྲོ། ཕལ་ཆེར་གྲུབ་མཐའ་ནང་བཤད་པ་ཡིན་ན་ལེགས་ལྡན་འབྱེད་ཀྱིས་ཡང་ཀླུ་སྒྲུབ་ཀྱི་ཞབས་ཟིན་པའི་བཟོ་འདྲ་ཅིག་བཤད་མཁན་ཡོད་ས་རེད། ད་དེ་ཚོའི་བྱུང་རིམ་གྱི་གནས་སྟངས་དེ། ཐ་སྙད་ཚད་གྲུབ་ཡོད་མེད་དང་། རང་མཚན་ཐ་སྙད་དུ་ཡོད་མེད་ཀྱི་རྣམ་གཞག་དེ་ལྟ་གྲུབ་ཀྱི་རྣམ་གཞག་ཅིག་རེད། ད་ལྟ་སློབ་དཔོན་དེ་ཚོ་བྱོན་པའི་རིམ་པ་དང་དགུང་ལོ་ག་ཚོད་བཞུགས་པ་བྱས་ཏེ། དེ་བྱུང་གི་དེ་རྒྱབ་དེ་ལྟ་བུ་བྱུང་བའི་གནས་སྟངས་དང་འབྲེལ་བའི་རྣམ་གཞག་ཅིག་རེད། ཁོ་གཉིས་པོ་དེ་ལོགས་ཀ་རེད་དེ། སློབ་དཔོན་ཚོའི་བྱུང་བའི་རིམ་པ་དེ་བྱུང་ན་ང་ཚོས་གསལ་པོ་ཤེས་དགོས་ཡག་གི་གནས་སྟངས་ཅིག་རེད་ཤག་ལེགས་ལྡན་འབྱེད་ཟླ་བ་གྲགས་པ་གཉིས་དེ་ཕན་ཚུན་མ་མཇལ་བའམ། ཡང་ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན། ལེགས་ལྡན་འབྱེད་ཀྱིས་ཟླ་བ་གྲགས་པ་མཇལ་ར། ཟླ་བ་གྲགས་པ་མ་མཇལ་བ་ཡིན་ན་ཟླ་བ་གྲགས་པའི་གཞུང་མཇལ་ར། ཟླ་བ་གྲགས་པའི་རྗེས་ལ་ལེགས་ལྡན་བྱོན་པའི་བཟོ་འདྲ་པོ། དེ་འདྲའི་གི་མཐོང་ཚུལ་ཡང་ཡོང་མི་སྲིད་པ་ཅིག་རྩ་ནས་རེད་མི་འདུག་བོད་ལ་འབྱོར་བའི་གཞུང་གི་ནང་ན་ལེགས་ལྡན་གྱི་གསུང་དུ་ཁས་ལེན་ཡག་གི་ད་གསུང་དུ་གྲགས་པ་ཟེར་ནས་དེ་ཙམ་མི་འགྲིག་ཡ་ཅིག་འདུག་གང་ཕྱིར་དེ་ཚོ་བསྒྱུར་ཡག་དེ། ནག་ཚོ་ལོ་ཙཱ་བ་དང་རྒྱ་བརྩོན་འགྲུས་སེང་གེས་ཇོ་བོ་རྗེ་ལ་ཞུས་ནས་བསྒྱུར་བཞག་པའི་བསྟན་བཅོས་གྲངས་རེད། དབུ་མ་སྙིང་པོ་དང་རྟོག་གེ་འབར་བ་དང་། དབུ་མ་རིན་ཆེན་སྒྲོན་མེ་ལ་སོགས་པ། ད་དབུ་མ་རིན་ཆེན་སྒྲོན་མེ་རྟོག་གེ་འབར་བ་གཉིས་ཆ་ལོ། ལེགས་ལྡན་གྱི་གསུང་ཚད་མ་ཡིན་པ་ལ་ཁས་ལེན་པ་ཡིན་ན་དབུ་མ་རིན་ཆེན་སྒྲོན་མེ་སྐབས་ལ་ད་འདི་ཨ་ཙཱརྱ་རྒྱལ་མཚན་རྣམ་གྲོལ་གྱིས་ཞིབ་འཇུག་གནང་བཞིན་པ་རེད་འདུག་རིན་ཆེན་སྒྲོན་མེ་གཞི་བཟུང་བྱས་པ་ཡིན་ན། ནང་གསེས་ཀྱི་ལེའུ་མང་པོ་ཞིག་འདུག་དེ་ཚོ་ནང་ཟླ་བ་གྲགས་པ་བསྔགས་བརྗོད་ཞེ་པོ་གནང་ཡོད་རེད། ཟླ་བ་གྲགས་པའི་གཞུང་ལ་བསྔགས་བརྗོད་གནང་ཡོད་རེད། ཟླ་བ་གྲགས་པ་ལ་བསྔགས་བརྗོད་གནང་ཡོད་རེད། ད་དེ་བོད་པའི་བཤད་ཚུལ་གཅིག་ལ་ཡ། ལེགས་ལྡན་ཆེ་ཆུང་གཉིས་ཟེར་ནས་ལེགས་ལྡན་རྒན་པ་དང་ལེགས་ལྡན་གཞོན་པ་ཟེར་བའི་བཤད་ཚུལ་རབ་ཅིག་ཡོད་བསྡད་པ་རེད། ཡིན་ན་ཡང་རིན་ཆེན་སྒྲོན་མེའི་གཞུང་ཁོ་རང་ཆ་ཚང་གཟིགས་པ་ཡིན་ན། དེ་ནང་ལ། ཁོ་བོས་བྱས་པའི་རྟོག་གེ་འབར་བ་ཡང་བལྟ་བར་བྱའོ་ཟེར་ནས། ངས་བརྩམས་པའི་རྟོག་གེ་འབར་བ་ལ་བལྟ་དགོས་ཀྱི་རེད་ཟེར་ནས་དེ་ཚིག་གསལ་པོ་འཁོད་བསྡད་དུས་སྐབས་ལ། རིན་ཆེན་སྒྲོན་མེ་དང་རྟོག་གེ་འབར་བ་གཉིས་པོ་དེ་རྩོམ་པ་པོ་གཅིག་ཡིན་དགོས་ཀྱི་ཡོད་པའི་བཟོ་འདྲ་བ། དེ་ཡིན་པའི་དབང་དུ་བཏང་ན། ཨ་ནི་ཟླ་བའི་གཞུང་ ད་ཟླ་བ་མཇལ་དང་མ་མཇལ་ག་རེ་ཡིན་པ་ནི་ཟླ་བའི་གཞུང་གཟིགས་པ་དང་། ཟླ་བའི་གཞུང་གཟིགས་པ་ཙམ་དུ་མ་ཟད་པའི་ཟླ་བའི་གཞུང་ལ་ཡང་བསྔགས་བརྗོད་ཆེན་པོ། ཟླ་བ་དང་ཟླ་བའི་གཞུང་གཉིས་ཆ་ལོག་ལ་བསྔགས་བརྗོད་ཆེན་པོ། ད་ཚིག་དེ་དྲན་གྱི་མི་འདུག་སྟེ་བསྔགས་བརྗོད་ཆེན་པོ་གནང་ཡོད་པ་ཅིག་རེད། ད་ཉེ་ཆར་ཨ་ཅག་རྒྱལ་མཚན་རྣམ་གྲོལ་གྱིས་གསུངས་པ་ནང་བཞིན་བྱས་པ་ཡིན་ན། ཕན་ཚུན་གཉིས་ཆ་ལུང་དྲངས་ཤག་ཟེར་གྱི་འདུག་བ། རྟོག་གེ་འབར་བའི་ལུང་རིན་ཆེན་སྒྲོན་མེའི་ནང་ལ་དྲངས་ཡོད་ས་རེད། རིན་ཆེན་སྒྲོན་མེའི་ལུང་རྟོག་གེ་འབར་བའི་ནང་ལ་དྲངས་ཡོད་ས་རེད། ད་དེ་བྱས་དུས་ཁོ་གཉིས་རྩོམ་པ་པོ་གཅིག་མ་ཡིན་པ་ཁས་བླངས་པ་ཡིན་ན་ཡང་སྟབས་བདེ་པོ་མེད་མཁན་བཟོ་འདྲ་ཅིག་དེ་འདྲ་སོང་བ་ཡིན་དུས། དེ་བྱུང་གི་རིགས་པའི་རྣམ་གཞག་ལ་བརྟེན་ནས། ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་ཀྱིས་སློབ་དཔོན་གྱི་དགོངས་པ་འགྲེལ་ཚུལ་ལ་ཡང་ཞིབ་ཚགས་པོ་བྱས་བལྟས་ནས། དེ་ཡི་བྱོན་པའི་རིམ་པ་དང་བསྟན་བཅོས་བརྩམས་པའི་རིམ་པ་བཅས་དེ་ཡང་གསལ་པོ་ཞིག་མར་བང་སྒྲིག་ཐུབ་པ་ཡིན་ན། བྱུང་རིམ་འདི་བང་སྒྲིག་ཐུབ་པ་ཡིན་ན། དེའི་ཐོག་ནས་གནས་ཚུལ་མང་པོ་ཅིག་གསལ་པོ་ཆགས་ཐུབ་ཀྱི་མེད་འགྲོ་བསམ་སོང་། གསལ་པོ་བཟོ་དགོས་རེད་ད། གཞུང་གི་དོན་རང་ལ་ཡང་ཞེ་པོ་ཅིག་གི་ཁྱད་པར་མ་གྱུར་པ་ཡིན་ནའི། གསུངས་པའི་རིམ་པ་དེ་བཅས་དེ་ལ་བརྟེན་ནས། དགོངས་ཚུལ་གྱི་འགྱུར་བ་དང་ཡར་རྒྱས་འགྲོ་བའི་འགྲོས་དེ་ཤེས་པ་ཡིན་ན། ཡང་གནས་ཚུལ་ཁ་མ་བརྒྱབ་པ་ཁ་ཤས་ཅིག་ཕན་ཚུན་ཁ་བརྒྱབ་ཐུབ་ཡག་གི་རེ་བ་མེད་འགྲོ་བསམ་བསམ་རེ་ཅིག་འདུག་འོ་ད་དེ་འདྲ་ཡིན་དུས་སྐབས་ལ་ཡ་ད་དུས་ཚོད་ཀྱི་ཆ་ནས་སྒོ་སྡོམ་བརྒྱབ་ནས་ཞུས་པ་ཡིན་ན། རྩ་བ་ཤེས་རབ་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་རྩ་གཞུང་དེ་བྱས། དེ་ལ་ཡང་རྒྱ་འགྲེལ་ཡོངས་གྲགས་བརྒྱད་ཡོད་པའི་ནང་ནས་བུདྡྷ་པཱ་ལི་ཏ་སྔ་ཤོས་རབ་ཅིག་དང་ཚད་ལྡན་ཤོས་རབ་ཅིག་བྱས། དེ་ལ་དཔལ་ལྡན་ཟླ་བའི། དེ་ལ་ག་རེ་ཟེར་བ་རེད། ད་ལེགས་ལྡན་འབྱེད་ཀྱིས་ཕྱོགས་སྔ་ལ་བཀོད་ནས། དངོས་སུ་རང་ཕྱོགས་སྔ་ལ་བཀོད་ནས་དགག་སྒྲུབ་མང་པོ་གནང་། དེའི་ལན་དེ་ཟླ་བ་གྲགས་པས་གསལ་པོ་བྱས་ནས་གནང་བ་དེའི་གོ་རིམ་ལ་བརྟེན་ནས། གཞུང་ཆེན་མོའི་དབུ་མ་པ་ཐལ་རང་ཁྱད་པར་མ་ཕྱེ་བའི་སྐབས་ཀྱི། ཨ་ནི་དེའི་རྗེས་ལ་ཡ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་གང་གསུངས་པ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཞེད་གཞུང་གཞིར་བཞག་བྱས། དེ་ལ་ལེགས་ལྡན་གྱིས་རྒོལ། དེ་ལ་ཟླ་བས་རྒོལ་ལན་བྱས། རྩོད་པ་སྤོང་བྱས། ད་འདུག་བྱེད་དུས་ནི་ཟླ་བའི་སྐབས་ནས་ཐལ་རང་གི་དབྱེ་བ་དེ་གསལ་པོ་བྱས་ནས་ཆགས་པ་དང་། ཨ་ནི་དཔལ་ལྡན་ཟླ་བ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད། སློབ་དཔོན་ལེགས་ལྡན་འབྱེད་རང་རྒྱུད་པའི་ཤིང་རྟའི་སྲོལ་འབྱེད་ཀྱི་ངོ་བོ་ལ་ཡ་གསལ་པོ་བྱས་གྲུབ་པ། འོ་དེ་འདྲ་ཡིན་པའི་བཟོ་འདྲ་ཅིག་འདུག་བསམ་གྱི་འདུག་ད་ག་བཞག་བཞག་འགྲིག་མེད་འགྲོ། ཐུགས་རྗེ་ཆེ། དྲི་བའི་གོ་སྐབས་ཕུལ་ཡ་ཡིན། སྐར་མ་10་མ་གཏོགས་མི་འདུག་དྲི་བ་དྲིས་གནང་མཁན་ཡོད་ན། ད་ལྟ་དྲི་བ་ཞུས་དེ་ལ་ཡང་དྲི་བ་ཁག་གཉིས་གསུམ་ཞིག་ཡོད་ད། དེ་སྟབས་བདེ་པོ་དེ་རེད་ཡིན། དྲི་བ་དང་པོ་དེ། དབུ་མ་ཚིག་གསལ། དབུ་མ་ཚིག་གསལ་དེ་བོད་སྐད་དང་ལེགས་སྦྱར་གཉིས་བསྡུར་ཡོང་སྐབས་ལ་ཡང་། ལེགས་སྦྱར་ནང་ལ་ཡོད་པའི་ཆ་ཤས་མང་པོ་ཞེ་པོ་ཅིག་བོད་སྐད་ནང་ལ་མ་ཚང་མཁན། ཆ་ཤས་དེ་འདྲའི་ཕལ་ཆེར་80་ཐམ་པ་དྲངས་བཞག་དེ་ག་ཟེར་ན་དཔེ་ཆ་ཤས་མང་པོ། ལེགས་སྦྱར་ནང་ལ་ཡོད་པ་ཅིག་ལ་ཡང་བོད་སྐད་ནང་ལ་མ་ཚང་བ་དེ་འདྲ་འདི་ཚོ་བྱུང་བཞག་དེ་ཡིན་ཙང་ནས། དེའི་ཐོག་ལ་ཡང་བོད་པའི་མཁས་པ། ག་རེ་ཟེར་དེ། ད་རྗེ་རིན་པོ་ཆེ་གིས་གཙོས་བྱས་པའི་མཁས་པ་ཚོ་གིས་ཚིག་གསལ་དེ་དེ་ནི་དཔེ་ཆ་ཚང་པོ་མེད་པ། དེ་འདྲ་ཡི་དགོངས་ཚུལ་བྱུང་ཡོད་མེད་དང་། དེ་འདྲའི་ཐོག་ལ་ཡང་དཔེ་ཞལ་གསལ་དེ་འདྲ་དམིགས་བསལ་གསུངས་པ་དེ་འདྲ་དེ་འདྲ་ཡོད་མེད་སྐོར་ལ་བཀའ་འདྲི་ཞུ་ཡས་གཅིག་ཡིན། དང་པོ་དེ། གཉིས་པ་དེ། དབུ་མ་ད་ལྟ་ག་རེ་ཟེར་རྩ་བ་ཤེས་རབ་གཙོ་བོ་རེད། ད་ནི་གི་དེའི་འགྲེལ་པ་ཚོ་བཞིན་ཚང་མ་ནང་ལོགས་ལ་ཡ། རང་བཞིན་མ་གྲུབ་པའི་རྣམ་གཞག་དེ་བཤད་པའི་སྐབས་ལ་དཔེ། རིགས་པའི་རྣམ་གྲངས་དང་དེ་ནས་དཔེ་མཚན་གཞི་མང་པོ་ཞེ་པོ་གསུངས་ཡོད་རེད། ལྷག་པར་དུ་དཔེ། ཆོས་ཅན་ཁ་སྤུད་པ་མ་གཏོགས་ཅིག་གི་དཔེ། དོན་དག་གཏིང་མ་བཤད་དེ་རང་བཞིན་མ་གྲུབ་པའི་རྣམ་གཞག་སྐོར་ལ་ཡ་དཔེ་ཡང་ནས་ཡང་དུ་ཡང་ནས་ཡང་དུ་དཔེ་ཞེ་པོ་མང་པོ་གསུངས་གནང་ཡ་དེ། འདི་འདྲའི་དཔེ་རྣམ་གྲངས་མང་པོ་གསུངས་གནང་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ད་ལྟ་ག་རེ་ཟེར་དེ་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ལོགས་ལ་ཡ། ཨ་ནི་དཔེ། འགྲེས་རྐང་བརྒྱ་རྩ་བརྒྱད་དེ་དཔེ་ཡང་ནས་ཡང་དུ་སྐོར་ར་བརྒྱབ་ནས་དཔེ་མང་པོ་དཔེ་བསྐྱར་ཟློས་ཡང་ཟློས་མང་པོ་ཞིག་གསུངས་ཡོད་རེད་བ། དེ་འདྲའི་གི་དཔེ། གསུང་སྟངས་དེ་གི་དཔེ་ཤུགས་རྐྱེན་རེ་ཅིག་མ་གཏོགས་ཐེབས་པ་ཟེར་ཅིག་དེ་འདྲ་ཡིན་ན་ག་འདྲ་ཡིན་ན་དེ་འདྲ་དེ་ག་འདྲ་ཡིན་མིན་ཐོག་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ཡིན། ཨ་ནི་གསུམ་པ་དེ་ད་ལྟ་ག་རེ་ཟེར་དེ། ག་ལས་འཇིགས་མེད་ཟེར་འགྲེལ་པ་དེ་ནང་ལོགས་ལ་ཡ། འགྲེལ་པའི་མཐའ་ནས་ལེའུ། འགྲེལ་པའི་མཐའ་རང་ལ་རེད། གང་མཐའ་ལ་ལེའུ་ལྔ་དྲུག་ཅིག་ཨ་ནི་བས། སངས་རྒྱས་བསྐྱངས་ཀྱི་འགྲེལ་པ་བས་ཇི་མ་ཇི་བཞིན་ལེབ་བཤུས་བརྒྱབ་བཞག་ཟེར་འདུག་སེ་བཀོད་ནས་བཞག་བཞག་ཟེར་བྱས་པས་ཨ་མདོ་དགེ་འདུན་ཆོས་འཕེལ་དེར་གསུངས་བཞག་ཙང་ལེའུ་མཐའ་མ་ལྔ་དྲུག་ཅིག་བས། སངས་རྒྱས་བསྐྱངས་ཀྱི་འགྲེལ་པ་ད་ག་རང་ཡར་བས་ག་ལས་འཇིགས་མེད་ནང་འཁེལ་མ་གཏོགས་ག་ལས་འཇིགས་མེད་རང་གི་འགྲེལ་པ་དེ་བས། ཆ་ཚང་པོ་མེད་པ་སོགས་དེ་འདྲའི་གནས་ཚུལ་ཅིག་བྱུང་བཞག་ཚོ་དེ་གསུངས་བཞག་ད་བཞི་པ་འཕྲོས་དོན་གྱི་དྲི་བ་ཆུང་ཆུང་དེ་ལ་ཡ། ད་ལྟ་དབུ་མ་དབུ་མ་ཟེར་དེ་ཚིག་ཅིག་མང་པོ་ཡོད་རེད། ད་ང་ཚོ་ད་ལྟ་འདི་མང་ཆེ་ནང་ལོགས་ལ་ཡ། ཨ་ནི་བྱས་ན། ད་སྔོན་འཇུག་བྱས་ཨ་ནི། དེའི་རྗེས་ལ་ཡ་དུམ་པའི་ཁར་རྗེས་འཇུག་ས་ཡིན་དབུས་མ་ཟེར་བའི་དེ་ལབ་དགོས་ག་རེད། ཡིན་ན་ང་ཚོ་འདི་མ་ལབ་བྱས་ནས། དབུ་མ་དབུ་མ་ཟེར་ད་འོ་ཨ་ཞུ་དབུ་མ་ཟེར་དབུ་མ་ཟེར་འོ་དེ་རེད་ཟེར་ལབ་དེ་ཙང་འདི་ལབ་ཡ་དེ་ང་རའི་གི་ད་རྨོངས་འཆར་ཚོར་བྱས་པ་ཡིན་ན་ཕི་ལབ་ཡ་དེ། ང་ཚོ་བོད་པ་དེ་དཔེ་བརྗོད་བདེ་དྲན་པ་ལ་ཡ་ཞེ་པོ་དགའ་པོ་ཡོད་རེད་བ། འོ་དེའི་རྐྱེན་བྱས་པ་རེད་བསམ་དྲན་གྱི་འདུག་དངོས་གནས་བྱས་ན་དབུས་མ་ཟེར་བས་ད་ནང་བཞིན་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་མཁན་དེ་ཆ་བཞག་ན། བཀའ་འགྱུར་བསྟན་འགྱུར་ཟེར་ཏེ་དཔེ། བཀའ་འགྱུར་བསྟན་འགྱུར་དེ་མིའི་དཀའ་ལས་བརྒྱབ་ནས་དཔེ། བྱེད་པོ་དང་འབྲེལ་བ་གཅིག་གིས་བསྒྱུར་བཞག་རྒྱུ་རེད་མ་གཏོགས་རང་བཞིན་བསྒྱུར་ཤེས་པ་གང་ཡང་མ་རེད་བ། ཡིན་ན་ང་ཚོ་ད་ལྟ་དཔེ་བཀོད་པའི་སྐབས་ལ་ཡ། བཀའ་འགྱུར་བསྟན་འགྱུར་ཟེར་བས་རང་བཞིན་བསྒྱུར་ཤེས་པ་ཟེར་གྱི་དཔེ་དེ་འདྲ་བཀོད་འདུག་ད་དངོས་གནས་བྱས་ན། བཀའ་འགྱུར་བསྟན་འགྱུར་ལབ་པ་ཡིན་ན། ཚིག་སྙན་པོ་ཅིག་ཡོད་མ་རེད་བ། བྱས་ཙང་བོད་པ་དཔེ་མི་ཚེ་དཔེ་བརྗོད་བདེ་དྲན་པ་ལ་དགའ་པོ་རེད་བ། འོ་དེའི་རྐྱེན་ཅན་འདི་འདྲ་བཀོད་པ་རེད་བསམ་དྲན་གྱི་འདུག་དབུ་མ་ཟེར་དེ་ད་ག་རང་རེད་བསམ་བསམ་རེད། བྱས་འདིར་རྨོངས་འཆར་ཡོང་དུས་ཙང་འདི་ག་འདྲ་ཡིན་ན་ཟེར་ཐོག་ལ་ཡ་གོང་འདི་གསལ་བཤད་གནང་རོགས་ཞུ། སྐྱབས་རྗེ་ཐུགས་རྗེ་གནང་། དྲི་བ་བཞི་ལ་གདམ་ག་ཡོད་རེད་པས། གང་ག་ཀམ་པལ་སི་རི་ཡིན་ན། ཚིག་གསལ་ཆ་མ་ཚང་བ། བོད་མཁས་པ་ཚོས་དེ་ཐོག་ལ་ཐུགས་སྣང་ཆེན་པོ་ཅིག་ང་ལ་ཞུ་ཡ་མེད། ད་ལྟ་ང་ཚོ་རྙེད་ཡག་གི་རྒྱ་འགྲེལ། ད་ག་རེ་ཟ། རྒྱ་དཔེ་ནང་ལོགས་ལ་ཡ་ད་སྔས་མ་མེད་པའི་ཚིག་བརྗོད་མང་པོ་ཅིག་ལྷག་ཡོད་པ་དེ་མཁྱེན་གྱི་ཡོད་རེད། དེ་ཡིན་ཙང་ད་དེང་རབས་ཀྱི་ལོ་ཙཱ་བ་གསར་པ་དེ་ཚོས་མི་ལོ་བརྒྱད་བརྒྱའི་ཡུན་ལ་རྒྱ་གར་དུ་མ་ལས་ཕྱི་དར་ཅན་གྱི་ལོ་ཙཱ་བ། ལེགས་སྦྱར་སྐད་དུ་མདོ་མངོན་ཀློག་པ་ཞིག་དེང་དུས་མ་ག་དྷ་ན་མཆིས་སོ་སྐད་གསུངས་པ་ནང་བཞིན། ད་དེ་རིང་སང་ཉིན་སཱ་ར་ནཱ་ཐ་ལ་ཡོད་དགོས་རེད་བ། དེང་དུས་སཱ་ར་ནཱ་ཐ་མཆིས་སོ་སྐད་ཟེར། ད་དེ་ཚོས་ཡར་ཁ་གསབ་གནང་ན་ཡག་པོ་ཡོད་རེད། སྤྱིར་བཏང་ལོ་ཆེན་རིན་ཆེན་བཟང་པོས་བཀའ་འགྱུར་བསྟན་འགྱུར་ཡོངས་རྫོགས་ལ་ཡ་དག་ཞུས་གནང་པའི་སྐབས་ལ་རྒྱ་དཔེ་དང་བསྡུར་ནས་ཕལ་ཆེ་བ་རྒྱ་དཔེར་བསྡུར་ནས་གནང་འདུག་བ། བྱས་ཙང་རྒྱ་དཔེ་གང་ག་བྲིས་མ་ཡིན་དུས་སྐབས་ལ་ཚང་མ་གཅིག་གྱུར་ཡིན་པའི་ངེས་པ་དེ་སྐབས་དེ་ནས་ཡོད་ས་མ་རེད། དེ་ཡིན་ཙང་ལོ་ཙཱ་བ་མང་པོས་ཉི་འོག་ཤར་ཕྱོགས་ཀྱི་དཔེ་ནས་བསྒྱུར། དབུས་ཀྱི་དཔེ་ནས་བསྒྱུར། ཁ་ཆེའི་དཔེ་ནས་བསྒྱུར་ཟེར་བྱས་ནས་དཔེ་དང་བསྡུར་བྱས་ནས་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་དཔེ་མི་འདྲ་བ་མང་པོའི་ནང་ལོགས་ལ། བརྗོད་དོན་མི་འདྲ་བ་དང་། ཨ་ནི་དྲི་བ་དྲི་མཁན་གྱི་ཆད་སོང་བ་དེ་འདྲ་ཡོང་སྲིད་ཀྱི་རེད་བ། བྱས་ཙང་དེ་ཚོ་ཡོད་པ་བྱས་ཏེ། ལྷད་ཞུགས་པའི་ཚིག་མ་ཡིན་པ་བྱས། དངོས་གནས་ཚིག་གསལ་རང་གི་གཞུང་ངོ་མའི་ཚིག་ཡིན་པ་ཅིག་ང་ཚོས་གསལ་པོ་ར་འཕྲོད་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ཚོ་བསྒྱུར་ནས་ད་ལྟ་བསྟན་འགྱུར་ནང་ལ་ཞུས་པའི་ཚིག་གསལ་གྱི་ཞལ་སྐོང་གི་བཟོ་འདྲ་ཅིག་བཟོས་ཐུབ་པ་ཡིན་ན། ལྷག་པར་དུ་གཙུག་ལག་སློབ་གཉེར་ཁང་འདི་འདྲའི་ཅིག་གི་ནང་བཟོས་ཐུབ་པ་ཡིན་ན་བསྟན་པ་ལ་བྱ་བ་རླབས་ཆེན་འགྲོ་གི་རེད་བསམ་གྱི་འདུག་རིགས་པའི་རྣམ་གྲངས་མང་པོས་གཏན་ལ་ཕབ་ཡ་དེ་སྤྱིར་བཏང་གི་འགྲོ་སྟངས་རབ་ཅིག་རེད། ལྷག་པར་དུ་ཡང་ཆོས་དང་གང་ཟག་ལ་བདག་ཏུ་སྒྲོ་བཏགས་པའི་རྣམ་རྟོག་དེས་མཐའ་སྐོར་རི་སྐོར་བྱས་ནས་འགྲོ་གི་ཡོད་རེད། རྩ་ཤེས་ཀྱི་འགྲེལ་པ་ག་འདྲ་ཅིག་ནང་ལ་མར་གཟིགས་པ་ཡིན་ན་དེ་ཁོ་གཅིག་གྱུར་རབ་ཅིག་རེད། བྱ་བྱེད་ལས་གསུམ། བདག་གཞན་དུས་གསུམ། རྒྱུ་དང་འབྲས་བུ། སྐྱེ་བའི་རིམ་པ། དེ་ཚོ་ལ་ག་དུས་ཡིན་ནའི་རང་བཞིན་གྱི་སྒྲོ་འདོགས་ཡོང་ཡག་གི་གཞི་རྩ་རབ་ཅིག་རེད། ད་ཕྱོགས་སྔས་ག་རེ་ལབ་དགོས་རེད་ཟེར་ན། རང་བཞིན་མེད་པ་ཡིན་ན་འགྲོ་འོང་གི་བྱ་བ་འཐད་ཀྱི་མི་འདུག་རང་བཞིན་མེད་པ་ཡིན་ན་ས་བོན་ལས་མྱུ་གུ་སྐྱེ་བའི་བྱ་བ་འཐད་ཀྱི་མི་འདུག་རང་བཞིན་མེད་པ་ཡིན་ན་ལྟོས་བྲལ་རྟེན་མཚུངས་ཀྱི་རྣམ་གཞག་འཐད་ཀྱི་མི་འདུག་ཟེར། ད་ཁོ་ཚོ་རེ་རེ་བཞིན་ནས་མར་བཤད་ཡོང་དུས་སྐབས་ལ་ཡ་རང་བཞིན་ཡོད་པའི་རྒྱུ་མཚན་ལ་ཡ་ བྱ་བྱེད་ལས་གསུམ་ཡོད་པ་དང་། རྒྱུ་དང་འབྲས་བུའི་རྣམ་གཞག་འཐད་པ་དང་། ཐ་སྙད་ཀྱི་ཆོས་དེ་བཤད་དེ་འཇིག་རྟེན་གྲགས་པའི་རྣམ་གཞག་དང་མཐུན་པ་ཅིག་འགྲོ་གི་ཡོད་པ་དང་། འོ་དེ་ཚོ་རྒྱུ་མཚན་དུ་བཀོད་ནས་རང་བཞིན་ཡོད་པ་སྒྲུབ་དགོས་རེད། དེ་ཡིན་ཙང་རང་བཞིན་ཡོད་པ་དེ་རིགས་པ་ལྟར་སྣང་ཡིན་པ་ཡིན་ན་ཡང་རིགས་པ་ལྟར་སྣང་གི་རྣམ་གྲངས་མཐའ་ཡས་པ་ཅིག་སྒོ་ནས་སྒྲུབ་ཀྱི་ཡོད་པ་ཡིན་ཙང་། དེའི་འགོག་བྱེད་ཀྱི་རིགས་པ་དེ་རྣམ་གྲངས་མཐའ་ཡས་པ་ཅིག་དགོས་ཡ་དེ། ལར་ནས་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོས་སྟོང་ཉིད་སྒོམ་ཚུལ་དེ་རིགས་པའི་རྣམ་གྲངས་ཉུང་ངུའི་ཐོག་ནས། ད་གང་ལྟར་དགག་བྱའི་དངོས་པོ་དེ་རྟེན་འབྲེལ་གྱི་རིགས་པ་གཅིག་གི་ཐོག་ནས་བཀག་ཐུབ་ཀྱི་རེད། རྟེན་འབྲེལ་གྱི་རིགས་པ་ལ་བརྟེན་ནས་དགག་བྱ་ཁེགས་པའི་བློ་དེ་སྐྱེས་སོང་ན། ད་རིགས་པ་གཞན་པས་བཀག་ཡག་དགག་བྱ་གང་ལྷག་གི་ཡོད་མ་རེད། ཡིན་ན་ཡང་། སྒོམ་པའི་སྐབས་ལ་ཡང་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒོམ་པ་ཡིན་ན། དེའི་ཚིག་གིས་སྟོང་པ་ཉིད་ཀྱི་དོན་ལ་ངེས་ཤེས་འདྲོངས་སྟངས་དང་། ཉམས་མྱོང་སྐྱེ་སྟངས་དེ་ཁྱད་པར་ཡོད་པ་ཡིན་ཙང་རིགས་པའི་རྣམ་གྲངས་མཐའ་ཡས་ཀྱི་སྒོ་ནས་དེ་བྱས་པ་དེ་འདྲ་རེད་བསམ་འདུག་ག་ལེ་རྗེས་མའི་གི་ནང་ལ། བུདྡྷ་པཱ་ལི་ཏ་དེ་ཚོ་ཇི་མ་ཇི་བཞིན་བཀོད་བཞག་ཟེར་ཡ་དེ་བདེན་པ་ཡིན་ས་རེད། མི་གི་རབ་བྱེད་ཁ་ཤས་ཀྱིས་ཧ་ལམ་ད་བཤུས་བཞག་པའི་བཟོ་འདྲ་ཞིག་འདུག་གསུང་གི་ཡོད་རེད། ཡོད་རེད། ད་དེ་བུདྡྷ་པཱ་ལི་ཏ་ནས་ག་ལེ་རྗེས་མ་ནས་བཤུས་པ་ཡིན་འགྲོ། ག་ལེ་རྗེས་མ་ནས་བུདྡྷ་པཱ་ལི་ཏ་ལ་བཤུས་པ་ཡིན་འགྲོ། དེ་ཁོ་གཉིས་ཀྱི་བྱུང་རིམ་དེ་ཧ་མ་གོ་བ་ཡིན་ཙང་དེ་ང་ཚོ་གཏན་འཁེལ་ཐུབ་ཀྱི་ཡོད་མ་རེད། གང་ལྟར་ཀྱང་བུདྡྷ་པཱ་ལི་ཏ་རང་འགྲེལ་མ་ཡིན་པའི་རྒྱུ་མཚན་ལ་ད་ལྟ་དེ་གཅིག་བཀོད་ཆོག་ཆགས་འགྲོ་གི་རེད། སངས་རྒྱས་བསྐྱངས་ཀྱིས་གསུངས་པ་དང་གཅིག་པ་གཅིག་ག་ལེ་རྗེས་མ་ལ་ཡོད་པ་ཡིན་ན། ད་གཅིག་བྱས་ན་ཕར་བཤུས་སྲིད་པ་རེད། གཅིག་བྱས་ན་ཚུར་བཤུས་སྲིད་པ་རེད། ད་དེ་ཞིབ་འཇུག་བྱས་པ་ཡིན་ན། ད་དེ་དགེ་འདུན་ཆོས་འཕེལ་གྱིས་ལབ་པ་ཙམ་ལ་ཆ་མ་བཞག་པ་བྱས་ང་རང་ཚོས་མར་ཀློག་པ་ཡིན་ན། བུདྡྷ་པཱ་ལི་ཏ་དང་བུདྡྷ་པཱ་ལི་ཏའི་རྒྱ་དཔེ་དང་། དེ་ནས་ག་ལེ་རྗེས་མའི་གི་རྒྱ་དཔེ་གལ་སྲིད་རག་པ་ཡིན་ན་ཡག་ཤོས་རེད། དེ་མ་རག་པ་ཡིན་ན་ལས་བོད་པའི་ནང་ཀློག་པ་ཡིན་ན་དངོས་གནས་དྲང་གནས་ད་ག་འདྲས་བྱས་ནས་རབ་བྱེད་ག་རེ་ནང་ག་རེ་བྱས་འདུག་དེ་གཟིགས་གནང་ན་འགྲིག་ཡོད་རེད་པ། ད་དྲི་བ་བཞི་པ་དབུ་མ་ཟེར་ཡ་དེ་རྒྱུད་སྡེ་འགྲིམ་པ་གཙོ་བོར་བྱས་པ་ཡིན་འགྲོ་ག་འདྲ། སྔས་མ་ང་འདིར་ཡོང་དུས་ཅིག་ལ་ངས་འདི་བཀའ་འདྲི་ཁྱེད་རང་ཚོ་ལ་ཞུས་པ་ཡིན། དེ་དུས་ད་ཡིན་པ། དེ་དུས་རྒན་ལགས་གཅིག་གིས་དེ་ལན་ཅིག་གནང་སོང་། ཕལ་ཆེར་བཀའ་བརྒྱུད་རྒན་ལགས་ཡིན་ན་ག་ཡིན་ན་ཅིག་གཞུང་གཅིག་གི་ལུང་དྲངས་ནས་མགོ་བཏགས་པོ་བྱས་ནས་དེ་གཙོ་བོར་ཡིན་ཙང་དབུ་མ་ཟེར་ལབ་པ་རེད། རྒན་ལགས་རེད་པ། བྱས་ཙང་དེ་རྒན་ལགས་ལ་གསུང་ཡ་ཡོད་རྒྱུ་རེད་བསམ་འདུག་རྒྱུད་སྡེ་འགྲིམ་པ་ལས་གཞན་པའི་རྒྱུ་མཚན་ཅིག་ཡོད་དགོས་ངེས་ཀྱི་བཟོ་འདྲ་ཅིག་ཡོད་རེད། དཔེར་ན། འདིའི་རྒྱ་སྐད་ཀྱི་ནང་ལ་མ་དྷྱ་མ་མ་དྷྱ་མ་ཀ་ད་ཡོད་དུས་སྐབས་ལ་ཡ་དེ་བོད་སྐད་ལ་ཡ་ཚུར་བསྒྱུར་བའི་སྐབས་ལ་དབུས་ཟེར་དགོས་ཡ་གི་བཟོ་འདྲ་ཅིག་ཡོད་རེད། གཞན་པ་དེ་ཚོ་ལས། དཔེར་ན། མ་དྷྱན་ཏར་བི་བྷ་གི་དབུས་མཐའ་རྣམ་འབྱེད་ལྟ་བུ་ཡིན་ན་བོད་སྐད་ནང་ལོགས་ལ་དབུས་མཐའ་རྣམ་འབྱེད་ཟེར་ནས་བསྒྱུར་ཡོད་རེད་མ་གཏོགས་དབུ་མཐའ་རྣམ་འབྱེད་ཟེར་ནས་བསྒྱུར་ཡོད་མ་རེད། ད་མ་དྷྱ་མི་ཀ་རི་ཀ་མ་དྷྱ་མི་ཨ་བ་ཏར་དེ་ཚོ་ནང་ལོགས་ལ་ཡང་དབུ་མ་ཟེར་ནས་བསྒྱུར་ཡོད་རེད། ད་དེ་ལོ་ཙཱ་བ་ཚོས་ག་རེ་ལ་དགོངས་ནས་བསྒྱུར་ཡོད་ན་དེ་ལ་ཡང་དགོས་པ་ཅིག་ཡོད་འགྲོ་མེད་འགྲོ། ད་ད་ལྟ་ཕན་ཆད་ངས་མཇལ་བའི་གཞུང་དེ་ཚོ་ནང་ལ་དེ་ཐོག་ལ་དོགས་གཅོད་གནང་པ་དང་བགྲོ་གླེང་གནང་པ་དེ་ཅིག་མཇལ་མ་སོང་། ཚང་མ་ལ་གི་དབུ་མ་ཡིན་ཤག་ཤག་བྱས་ནས། ཡིན་ནའི་དབུས་མཐའ་རྣམ་འབྱེད་ལ་ཡ་དབུས་མཐའ་རྣམ་འབྱེད་ལས་གཞན་པའི་ད་དུང་མ་དྷྱ་མ་ཟེར་གྱི་ཚིག་ཡོང་ས་དེ་འདྲའི་ཁ་ཤས་ཡོད་རེད། ད་ཡིན་ནའི་དེ་འདུལ་བའི་ནང་ལོགས་ལས་ད་འགྱུར་སྔ་མ་དེ་ཚོ་ལ་དཔྱད་པ་ཡིན་ན། འདུལ་བ་བསོད་སྙོམས་ཀྱི་མཐའ་དང་། ངལ་ཞིང་དུབ་པའི་མཐའ་སྤངས་པའི་དབུ་མའི་ལམ་ཉམས་སུ་བླང་བྱ་བ་དེ་ཚོ་ནང་ལ་དབུས་སུ་བསྒྱུར་མི་འདུག་བ། དབུ་མ་སུ་བསྒྱུར་ཤག་ད་བསྟན་བཅོས་དེ་ཚོ་རྗེས་ལ་བསྒྱུར་བ་དེ་ཚོ་ལ་དབུ་མ་སུ་བསྒྱུར་ཡོད་རེད། དེ་ཕལ་ཆེར་ཐོག་མ་ད་འགྱུར་འགོ་བཙུགས་དུས་ནས་དབུ་མ་ཟེར་ཡག་གི་ཚིག་དེ་ལོ་ཙཱ་བ་ཚོས་བེད་སྤྱོད་གནང་ཟིན་པ་ཅིག་མེད་འགྲོ་བསམ། ད་དེ་ངས་ཞིབ་འཇུག་བྱས་ཡོད་མ་རེད་འདུག་ཧབ་དེ་ག་ལ་བལྟས་པའི་སྐབས་དེ་འདྲ་ཅིག་རེད། ད་དེ་ཡིན་ནའི་དེ་ངས་སྔས་མ་འདིར་དྲི་བ་ཞུས་པ་དེ་ད་རིང་ལན་གནང་ཡག་གི་ཚབ་ལ་ཡང་བསྐྱར་ཚུར་ཁ་ལོག་ནས་དྲི་བ་གནང་བ་དེ་ལ་ངས་ཞུ་ཡག་གང་ཡང་མི་འདུག་དབུ་མ་དང་དབུས་མ་གཉིས་པོ་དེ་རྒྱུད་སྡེ་ལུགས་ཀྱི་ཁྱད་པར་ཟེར་སྐད་འདུག་གས། ད་གལ་སྲིད་རྒྱུད་སྡེ་འགྲིམ་པ་ཆ་བཞག་པ་ཡིན་ན། དབུས་མ་དེ་འཇུ་མི་བདེ་བ་དང་དབུ་མ་དེ་འཇུ་བདེ་བ་རེད་ཅེས་ལབ་དགོས་རེད་པ། ད་དེ་ང་ཚོ་རྒྱུ་བ་འཇོག་ལུགས་དང་ག་རེ་བྱས་ནས་དབུས་མཐའ་རྣམ་བཅད་ཟེར་ཡ་དེ་མི་བདེ་བ་གང་ཡང་མི་འདུག་བ། ད་དུང་དབུ་མཐའ་རྣམ་བཅད་ཟེར་ལབ་པ་ཡིན་ན་རྒྱུ་ཁར་འགྲོ་ས་རེད་པ། ད་དེ་རྒྱུ་བདེ་མགྲིན་པ་ཡིན་མིན་དེ་ཁྱེད་རང་ཚོས་དོགས་གཅོད་གནང་རོགས་གནང་། ང་ལ་ཞུ་ཡ་མེད། ད་དེའི་རྗེས་ལ་རྒྱ་གཞུང་འགན་འཛིན་དགེ་བཤེས་བློ་བཟང་ཡར་འཕེལ་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། ཆེས་མཆོག་ཏུ་བཀུར་འོས་གཙུག་ལག་སློབ་ཁང་དེའི་སློབ་སྤྱི་ལས་ཟུར་རྣམ་པ་གཉིས་ཀྱིས་དབུས་པའི་དགེ་ལས་སློབ་གཉེར་བ་ཡོངས་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ཐུགས་རྗེ་ཆེ་ཞུ་ཚིག་ཁ་ཤས་ཞུ་ཆོག་པ་ཅིག་རང་ཅག་བོད་མི་རིགས་སྤྱི་ལ་ཡང་ཆོས་སྲིད་གཉིས་ཀྱི་སྐྱབས་གནས་གཉིས་པ་ལྟ་བུར་བསམ་བཞིན་དུ་ཕེབས་པའི་སྐྱེས་བུ་དམ་པ་ཙམ་དུ་མ་ཟད། ལྷག་པར་གཙུག་ལག་སློབ་ཁང་འདི་ལ་ཡང་ལོ་ངོ་30འི་རིང་ངེས་སྟོན་པའི་མཛད་ཁུར་བཞེས་ཀྱི་བཀའ་དྲིན་གྱིས་བསྐྱངས་པའི་སྐྱབས་མཆོག་དམ་པ་གང་ཉིད་ནས། ད་རེས་གཙུག་ལག་སློབ་ཁང་འདི་ཇི་ལྟར་གསོལ་བ་འདེབས་ཞུས་པ་ལྟར། འགྲེལ་པ་བུདྡྷ་པཱ་ལི་ཏ་དང་ཚིག་གསལ་གཉིས་ཀྱིས། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་མ་ཡིན་པ་བཀྲལ་ཚུལ་ཞེས་པའི་བརྗོད་གཞི་གལ་ཆེན་པོ་འདིའི་ཐོག་ལ་ཡང་། ཨ་ནི་བཀའ་ཁྲིད་གསུང་བཤད་གནང་བ་དེ། ད་ད་ལྟ་འདིའི་ཐོག་ལ་རིན་པོ་ཆེ་གིས་མཐའ་མ་དེ་དོན་བསྡུ་གཅིག་ཐོག་ནས་ཆ་ཚང་བསྡུས་པ་གནང་སོང་། ངས་འདི་ངས་ཡང་བསྐྱར་ཞུ་ཐུབ་ས་མ་རེད་ལ། དེ་ཞུ་མི་དགོས་པ་བྱས་བྱས་ནས། སྙིང་པོ་བསྡུས་པ་ཡིན་ན། ཚིག་དང་དོན་གསལ་ལ་ཨ་ནི་དཔྱད་གཞིའི་དགོངས་པ་བཞེས་ས་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་གསན་པ་པོ་ཚོས་ཀྱི་ཨ་ནི་བློ་དང་འཚམས་པའི་གི་ལྗགས་བཤད་རྒྱས་བསྡུས་རན་པ་གནང་བ་ལ་ཡང་གཙུག་ལག་སློབ་ཁང་འདིའི་སྒོ་མང་ཡོངས་ཀྱི་ཚབ་ཞུས་ཏེ་ལག་གཉིས་ཐལ་མོ་སྦྱར་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་མ་ཟད། ད་རེས་གོ་སྐབས་འདི་བླངས་ཏེ་རིན་པོ་ཆེ་མཆོག་ལ་ཡང་གསོལ་བ་ཕུར་ཚུགས་སུ་འདེབས་རྒྱུར། བསྟན་འགྲོ་སྤྱི་དང་། ལྷག་པར་ད་ལྟའི་ཉམ་ང་བའི་བོད་མི་རིགས་ཀྱི་གནས་སྟངས་འདི་ལ་ཐུགས་རྗེའི་སྤྱན་གྱིས་གཟིགས་ནས་སྐུ་ཚེ་རིང་དུ་བཞུགས་རྒྱུའི་གསོལ་འདེབས་ཞུ་རྒྱུ་ཡིན། གང་ཡིན་ཞུས་པ་ཡིན་ན། ད་ལྟའི་ང་ཚོའི་མི་རིགས་ཀྱི་གནས་སྟངས་འདི་གོང་དུ་ཞུས་པ་ལྟར་གནས་སྟངས་སྐྱོ་བོ་ཞེ་པོ་ཅིག་དང་། དེ་ཡང་ཨ་ནི་ཅིག་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་གསུང་ནང་ལོགས་ལ་ཡ། ཀྱེ་མ་དམ་ཆོས་ཉི་མའི་འོད་ཟེར་རི་བོ་ཕྲག་ཏུ་ནུབ་ལ་ཉེ། སྟོབས་དང་ལྡན་ན་རང་འདོད་ལུགས་ལ་ཕན་ཚུན་རྩོད་ཅིང་སྨྲ་ལ་ཆས། དམན་པ་རྣམས་ནི་རྟག་ཏུ་འཁོར་ཞིང་གྱི་ནའི་ཟས་ཀྱང་རྙེད་པར་དཀའ། མི་བཟད་སྙིགས་མའི་ངང་ཚུལ་འདི་འདྲ་འཕགས་པས་བཏང་སྙོམས་མཛད་ལགས་ན། སྔོན་གྱི་ཐུགས་དམ་འདི་ཡི་རྗེས་སུ་འབངས་རྣམས་སུ་ཞིག་སྐྱབས་ལ་བརྟེན། ཞེས། སྐབས་དེ་དུས་རྒྱལ་བ་སྐལ་བཟང་རྒྱ་མཚོས་གསུངས་བཞག་པའི་སྐབས་དེ་དུས་ལས་ཀྱང་ད་ལྟའི་གནས་སྟངས་དེ་ཛ་དྲག་པ་ཡིན་པ་དེ་ནི་ང་རང་ཚོའི་གནས་སྟངས་དེ་ཚང་མས་མཁྱེན་གསལ་ཡིན་དུས་ཀ་ནས་མགོན་པོ་མཆོག་ཉིད་སྐུ་ཚེ་མི་ཤིགས་ཡུན་དུ་བརྟན་ནས། སླར་ཡང་འདི་ག་གཙུག་ལག་སློབ་ཁང་དུ་ཞབས་སོར་ཡང་སེ་འཁོད་དེ་ངེད་ཅག་རྣམས་ལ་ཡང་ད་རིང་ནང་བཞིན་གྱི་གསུང་གི་བདུད་རྩི་ལོངས་སུ་སྤྱོད་རྒྱུ་ཡོང་བའི་གི་སྐྱབས་འཇུག་ལན་བརྒྱར་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་ཏུ་འདིར་ཕེབས་པའི་གི་དགེ་ལས་སློབ་གཉེར་བ་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ།